ང་ཚོ་དེ་ཚོགས་པའི་གི་ཚོགས་གཙོ་མཆོག་དང་རྒྱུན་ལས་རྣམ་པ་རེད། འདི་ན་ཡོད་པའི་གི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ངའི་མིང་ལ་ཚེ་བརྟན་ཕུན་ཚོགས་བྱས། ད་ངའི་གི་སྐད་ངོ་དེ་མང་པོ་ཅིག་གིས་མཁྱེན་གྱི་རེད་བསམ་གི། སྐད་ཆ་བཤད་མཁན་སུ་ཡིན་མེད་དེ། རྩ་བའི་ཆ་ནས། སྤྱི་ཚོགས་དྲ་ལམ་གྱི་ཐོག་ནས་རེད། ངོ་དེབ་ཀྱི་ཐོག་ནས་རེད། ད་ང་སྒེར་ལ་ཡ་འབྲེལ་བ་ཞུས་བྱས། ད་ད་ལྟ་བར་དུ་སྐད་ཆ་མང་པོ་ཅིག་བཤད་བསྡད་ཡོད་རེད། བརྙན་ཐུང་བཟོས་བྱས་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་ཚུལ་དང་སྐུལ་མ་བྱེད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་རྩ་བའི་ཆ་ནས་གདོང་པ་བསྟན་བྱས་བརྙན་ཐུང་བཟོས་ནས་ཁོ་སྐད་ཆ་བཤད་ན་མ་འགྲིག་ཡས་ག་ཡང་མི་འདུག་ད་དུས་ཚོད་དང་ཅིག་གནས་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་བརྙན་ཐུང་བཟོ་ཡས་དེ་ཡང་ཁོ་ཅིག་དཔྱད་བསྡུར་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། འདི་ཁོ་བརྙན་པར་ལེན་མཁན་མཇལ་དགོས་ཀྱི་ཡོད་རེད། གྲ་སྒྲིག་མང་པོ་ཞེ་པོ་ཅིག་སྔོན་ཚུད་ཀྱི་བྱེད་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་གནས་སྟངས་ཀྱི་ཐོག་ནས་དེ་ཡོང་གི་མི་འདུག་གཞན་ཁོ་སྤྱི་ཚོགས་ཀྱི་ནང་ལོགས་ལ་གདོང་པ་མ་བསྟན། མིང་རྫུན་མ་བཞག་སྐད་ཆ་བཤད་མཁན་དེ་སུ་ཡིན་དང་མིན་མེད་པ་བྱས། འདི་ནས་འགན་ཁྱོན་ནས་མ་འཁྱེར་བ་བྱས། སྤྱི་ཚོགས་ནང་ལོགས་དཀྲོག་གཏམ་རྒྱབ་ཡག་འགྲེལ་བཤད་ལོག་བཤད་རྒྱབ་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སོ་སོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་སྤྱི་པའི་གི་རྩ་དོན་དང་ད་ལྟའི་གི་སྒྲིག་འཛུགས་ལ་རྒྱབ་སྐྱོར་ཞུ་ཡག་གང་ཟག་སྒེར་ལ་རྒྱབ་སྐྱོར་ཞུ་བ་མ་ཡིན་པ། ད་ལྟའི་གི་སྒྲིག་འཛུགས་ཁོ་རང་ལ་རྒྱབ་སྐྱོར་ཞུ་ཡག་རེད་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མཐུན་པའི་ཐོག་ནས་སོ་སོའི་ནམ་ཞག་རྒྱུན་ལྡན་ནས་ཅིག་ཀུན་སློང་བསམ་བློ་འཁྱེར་སོ་དེ་དེ་འདྲས་ཅིག་རེད། ད་མི་ཚེ་ནང་ལོགས་ལ་ཅིག་ལོ་15་མན་ཙམ་ཅིག་དངོས་གནས་ཅིག་ལོ་དར་མ་མཐོ་སློབ་ཐོན་ནས་ཕྱིན་ནས་དར་མ་བར་དུ་ལ་དེ་ཚུར་ཨ་རི་ལ་མ་ཡོང་བར་དུ་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྡེ་ཚན་ནང་ལས་ཀ་བྱེད་བྱས་བསྡད་རེད། ད་མི་མཐོ་སློབ་ལ་ཡོད་པའི་སྐབས་ལ་སྐབས་དེ་དུས་སོ་སོ་དངོས་གནས་ཅིག་ལོ་གཞོན་གཞོན་རེད། མཐོ་སློབ་ལ་ཡོད་རེད། ཨ་ནི་ཅིག་གཟུགས་པོའི་ནང་ལོགས་ཁྲག་མ་སོང་ནས་ཅིག་སེམས་ཤུགས་དང་ལྷག་བསམ་འདི་རྦད་མེ་ནང་བཞིན་འབར་བ་ཡོད་བསྡད་པ་ཡོད་བསྡད་དུས། སྐབས་དེ་དུས་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ནའི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཀྱི་སྒྲིག་འཛུགས་ནང་ལ་ཚོགས་མི་བྱས། རིམ་པས་ཀྱི་ས་གནས་ཀྱི་ཚོགས་གཙོ་ལ་ཡར་ལངས་བྱས། ཆབ་སྲིད་ཀྱི་ཐོག་ནས་རང་བཙན་སྒང་ལ་ཤུགས་རྒྱབ་ཡ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་ཅིག་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་ཡིན་ན་འདིའི་སྒང་ལ་ཤར་བསྐྱོད་བྱས་ནས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་རེད། ད་དེ་དུས་ཚོད་ཅིག་ལ་རེད། ད་དེ་ནས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་བརྒྱད་པ་ད་བོད་གཞུང་ཟློས་གར་ལ་ཡར་ཚོགས་རེད། 92ལོ་དེ་ལ་ཕལ་ཆེར་ཡིན་ས་ཡོད། དེ་ཡར་བཅར་བའི་སྐབས་ལ་ད་ངས་སྔོན་མ་སྐད་ཆ་མང་པོ་ནང་དེ་ཞུས་ཚར་བ་ཡིན་མང་ཚོགས་ལ། དེ་དུས་སྐྱབས་མགོན་རིན་པོ་ཆེ་ད་མི་བོད་ཀྱི་གཞོན་ནུ་ལྷན་ཚོགས་སྐལ་བ་བཟང་བའི་སྐབས་ལ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོ་དང་། ཨ་ནི་བོད་གཞོན་ལྷན་ཚོགས་ཀྱི་འགན་འཁྱེར་མཁན་ཚོ་ཡིན་པ་ནས་ཅིག་རྩ་བའི་གི་ཚོགས་པ་ཁོ་རང་གི་ལྟ་བ་དང་ཅིག་ལྟ་གྲུབ་དང་དམིགས་ཡུལ་དང་ལངས་ཕྱོགས་དེ་རང་བཙན་གཙང་མ་ཡིན་པ་ཡིན་ནས་ཅིག་སྤྱི་ཡོངས་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་བར་ལ་ཤར་བསྐྱོད་འགྲོ་གི་ཡོད་པ་སོང་ཙང་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་དངོས་གནས་ཅིག་ཐུགས་ཐག་ཉེ་བོའི་ཐོག་ནས་ཨ་ནི་གཞོན་ནུའི་གི་ཚོགས་ཆེན་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་ཆེན་ཅིག་ནམ་བྱུང་ལ་ག་དུས་ཚོགས་པ་ཡིན་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ས་གནས་ལ་བཞུགས་ཡོད་པ་ཡིན་ན་ཨ་ནི་སྐུ་མགྲོན་གཙོ་བོ་ལ་ཞབས་སོར་འཁོད་ཡས་ཀྱི་ལམ་སྲོལ་ཡོད་པ་དེ་མང་ཚོགས་ཚང་མ་ལོག་གི་མཁྱེན་གསལ་རེད། དེ་འདྲ་ཡིན་དེ་དུས་92ལ་སྐུ་མགྲོན་གཙོ་བོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་སྐུ་མདུན་སྐབས་དེ་དུས་དངོས་གནས་ཅིག་རྩ་བའི་ཆ་ནས་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་70དོན་གྲངས་ནས་བྱས་ན་ད་ཐུགས་ལ་འཁྲུངས་རེད། འཁྲུངས་རེད་དེ། 92ལོའི་ལ་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་བརྒྱད་པའི་གི་ཐོག་ལ་ཨ་ནི་བཀའ་སློབ་ཞིག་གནང་སོང་། ད་འདི་སོ་སོ་གི་སེམས་ལ་དངོས་གནས་ཞེ་པོ་ཅིག་གི་ག་རེ་ཞུ་དགོས་རེད། སེམས་ཚོར་དང་ཚོར་བ་དང་དེ་འདྲ་མ་འདྲ་ཅིག་སླེབས་སོང་། ད་དངོས་གནས་དྲང་གནས་ཀྱི་ཅིག་བོད་ནང་ལོགས་གནས་སྟངས་རེད་བ། ཨ་ནི་རིག་གནས་གསར་བརྗེའི་སྐབས་དེའི་གི་སྔོན་ལ་59ནས་70དོན་གྲངས་རིག་གནས་གསར་བརྗེ་གི་བར་དུ་ལ་ད་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ཡོད་མ་རེད། བོད་ནང་ལོགས་ཀྱི་གནས་སྟངས་དེ་ཞེ་དྲག་གི་ཛ་དྲག་པོ་ཆགས་ཀྱི་ཡོད་རེད། རེད་བ། བོད་ནང་ལོགས་ཀྱི་ཁོར་ཡུག་མང་པོ་ཅིག་ད་རྩ་བརླག་བཏང་དགོས་རེད། མི་འབོར་གྱི་ཐོག་ནས་མི་འབོར་སྤོ་བཤུད་བྱེད་བྱས་རྒྱ་ནག་སྐམ་ས་ཆེན་མོ་ནས་མི་མང་པོ་ཞིག་ཡར་དབོར་ཡོང་། གང་ལྟར་བོད་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ས་ཆ་གི་སྒང་ལ་ཨ་ནི་ཅིག་ བོད་མི་འདི་གྲངས་ཉུང་མི་རིགས་བཟོ་ཡས་ཀྱི་ད་ག་འདྲ་མི་འབོར་སྤོ་ཤུགས་ཀྱི་ཐོག་ནས་མ་འོངས་པ་ལ་བོད་ཀྱི་མི་རིགས་འདི་ཁོ་རང་རྩ་བརླག་བཏང་ཡས་ཀྱི་གནས་སྟངས་དེ་འདྲ་ཞིག་གི་དུས་ཚོད་ཛ་དྲག་པོ་ཅིག་གི་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་གྱི་ཐོག་ལ་ཕེབས་དགོས་ཡས་ཀྱི་ཨ་ནི་དགོས་པ་རྒྱུ་མཚན་དེ་གི་བྱུང་རིམ་དེ་འདྲའི་མར་ཅིག་བཀའ་སློབ་ཞིག་ཚོགས་ཆེན་གྱི་ཐོག་ལ་གནང་སོང་། རེད་བ། དེ་འདྲ་ཡིན་དེ་དུས་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ད་ཛ་དྲག་གི་ཐོག་ནས་བོད་མི་རིགས་ཁོ་རང་སྲུང་སྐྱོབ་བྱེད་ཡ་སྐད་རིགས་དང་ཚང་མ་རྩ་བརླག་མ་འགྲོ་ཡ་གི་ཨ་ནི་ཛ་དྲག་གི་ད་གང་ལྟར་བོད་སྐད་ཡིག་བོད་ཀྱི་མི་རིགས་དང་སྐད་ཡིག་དང་བོད་ཀྱི་ཁོར་ཡུག་དང་ད་གང་ལྟར་རྒྱལ་ཁབ་ཁོ་རང་སྲུང་སྐྱོབ་གནང་ཡ་གི་དགོངས་གཞི་དེ་འདྲ་ཅིག་གི་ཐོག་ནས་དབུ་མའི་ལམ་ལ་ཕེབས་ཡིན། དེ་འདྲའི་བཀའ་གནང་སོང་བ། དེ་དུས་དངོས་གནས་དྲང་གནས་སོ་སོ་སེམས་ཀྱི་ནང་ལོགས་ལ་ཚོར་བ་མ་འདྲ་ཞིག་སླེབས་བྱས། འདི་རྗེས་ལ་མར་ས་གནས་ལ་སླེབས་ས་ནས་རིམ་པས་ཀྱི་མཐོ་སློབ་ཐོན་ཚར། སོ་སོ་སྒྲིག་འཛུགས་ནང་ལ་ལས་ཀ་བྱས། དེ་ནས་མི་རིམ་པས་ཀྱི་ཡར་རྡ་རམ་ས་ལ་ལ་ད་ལོ་10་ཙམ་ཅིག་ཡ་གི་བསྡད་རེད། ཅིག་ཁོ་བོད་མིའི་སྒྲིག་འཛུགས་རེད། ང་ཚོའི་གི་བཙན་བྱོལ་གྱི་ཆབ་སྲིད་ཀྱི་གནས་སྟངས་རེད། ཅིག་ཚོགས་པ་སྒྲིག་འཛུགས་ཁག་རེད། དེ་ཚོའི་གི་ལས་ཀ་བྱེད་སྟངས་དེ་འདྲ་མང་པོ་ཅིག་ལ་དོ་སྣང་བྱས་ནས་ལྟ་ནས་ཡོང་། སྒྲིག་འཛུགས་ཀྱི་ཐོག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ཚོ་མར་འགྲེལ་བཤད་བརྒྱབ། ཡིག་ཆ་གི་ཐོག་ནས་ད་དབུ་མའི་ལམ་གྱི་བྱུང་རིམ་ཆ་ཚང་ཞིག་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་དང་ཡིག་ཆ་དངོས་སུ་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་མར་འགྲེམས་སྤེལ་བྱས། དེ་ཚོའི་ནང་ལོགས་ལ་སོ་སོའི་གི་དངོས་གནས་ཅིག་བརྒྱུད་རིམ་ཆ་ཚང་ཅིག་ལྟ་ཡོང་དུས་ད་སེམས་ཀྱི་ནང་ལོགས་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་ཅིག་ཞལ་བཞག་བྱས་བྱས་དེ་ད་དངོས་གནས་ར་སྤྲོད་མ་སོང་ནས་སྐབས་དེ་དུས་ནས་ད་སོ་སོ་བྱུང་སོང་། དེ་འདྲ་ཡིན་དུས་བོད་ནང་གི་ཅིག་ཛ་དྲག་གི་མི་རིགས་སྲུང་སྐྱོབ་དང་སྐད་ཡིག་དང་ཚང་མ་ལ་སྲུང་སྐྱོབ་ཀྱི་ཆེད་དུ་ད་དེ་འདྲས་ཅིག་གོམ་པ་ཅིག་མ་སྐྱོན་ཀ་མེད་ཅིག་རེད་བ། ཡིན་པ་ཅིག་རེད་བ། དེ་འདྲས་ཡིན་དུས་དེ་འདྲས་ཀྱི་ཐོག་ནས། ཨ་ནི་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཕེབས་མ་ཐག་ཏུ་ད་མི་དགོངས་གཞི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཕུགས་རྒྱང་རིང་པོ་གི་རླབས་ཆེན་གྱི་དགོངས་པ་བཞེས་བྱས་བཙན་བྱོལ་ནང་ལ་ཕེབས་མ་ཐག་ཏུ་བོད་པའི་སྤུ་གུ་ཚོ་ལ་སློབ་གྲྭ་བཙུགས་གནང་ཡ། ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དགོན་སྡེ་གྲྭ་ཚང་ཚང་མ་ལོ་བོད་ནང་ལ་ཡོད་པ་ཚང་མ་ལོ་དེ་བཙན་བྱོལ་ནང་ལོགས་ལ་སླར་གསོ་གནང་བྱས་དགོན་སྡེ་གྲྭ་ཚང་བཙུགས་གནང་ཡ་རེད་བ། དེ་འདྲའི་བོད་པའི་གི་ཅིག་རིག་གཞུང་དང་མི་རིགས་ཀྱི་ད་གང་ལྟར་རྩ་བརླག་མ་འགྲོ་ཡ་གི་ཆེད་དུ་བོད་པའི་གི་ཆེད་དུ་ཆེད་མངགས་གཞིས་ཆགས་འཛུགས་སྐྲུན་གནང་ཡ་རེད་བ། སློབ་གྲྭ་སྤུ་གུ་གི་སློབ་གྲྭ་བཙུགས་གནང་ཡ་ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས། དངོས་གནས་རླབས་ཆེན་གྱི་དགོངས་པ་བཞེས་པ་དེ་ད་ད་ལྟ་སོ་སོའི་དངོས་གནས་ཅིག་ལོ་60 70་ཕྱིན་ཚར་བའི་རྗེས་ལ་ཕྱི་མིག་ཅིག་ལྟ་ཡོང་དུས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཕུགས་རྒྱང་རིང་པོ་གི་རླབས་ཆེན་ག་ཚོད་ཡིན་མིན་དེ་ད་གསལ་པོ་ཞེ་པོ་ཅིག་མངོན་གྱི་འདུག་བ། མངོན་གྱི་ཡོད་རེད། དེ་འདྲ་ཡིན་དེ་དུས་སོ་སོ་རང་ཉིད་ཀྱི་ཐོག་ནས་བསམ་བློ་རྒྱབ་ལྗོངས་དེ་འདྲ་ཅིག་བཏང་བའི་ཐོག་ནས་ད་ད་ལྟ་བར་དུ་དངོས་གནས་དྲང་གནས་ཆོས་ལབ་ནའི་རེད། ཆབ་སྲིད་ལབ་ནའི་རེད། སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་གཞི་དེ་ད་ག་ཚོད་ཐུབ་ཐུབ་ཀྱི་སོ་སོ་འདི་གི་ཐོག་ལ་ཤར་བསྐྱོད་བྱེད་ཐུབ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ངོས་ལེན་ཡོད་ལབ་ཡ་འདྲ་བོ་འདྲ་དང་ཆབ་སྲིད་ཀྱི་ཐོག་ནས་ང་ངོས་ལེན་མེད་ལབ་ཡ་དང་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་བ། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཆོས་དང་ད་ཆབ་སྲིད་ག་རེ་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་གཞི་བཟུང་གི་ཤར་བསྐྱོད་འགྲོ་ཡས་ཀྱི་དམ་བཅའ་བརྟན་པོ་ཞེ་པོ་ཅིག་ཡིན། དེ་འདྲ་ཡིན་དུས་སོ་སོའི་མི་ཚེ་ནང་ལོགས་ལ་ངས་སྔོན་མ་ཁ་སང་སྔོན་མ་ཅིག་ཞུས་ཡིན། ད་ཚེ་འདི་ལ་ཡིན་ན་རེད། ཕྱི་མ་ལ་ཡིན་ན་རེད། སྐྱབས་བཅོལ་ས་ཞུས་ན་རེད། ད་གང་ལྟར་ག་རེ་ཞུས་པ་ཡིན་ནའི་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལས་ལྷག་མེད་བསྡད་པ་ཅིག་རྩ་བའི་བླ་མ་ཞུ་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་རེད་བ། རྩ་བའི་ཆ་ནས་མི་ང་ཚོ་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་དང་བོན་བཅས་པའི་གི་སོ་སོ་ཆོས་ལུགས་ཡོད་རེད་དེ། ཆོས་ལུགས་གཞན་དག་གི་བླ་ཆེན་དང་ཆོས་ལུགས་ཚང་མ་ལོ་ལ་གུས་བརྩི་ཡོད་པའི་ཐོག་ནས། ཡིན་ནའི་སོ་སོའི་གི་སྐྱབས་གནས་ཚེ་འདི་ཕྱི་གཉིས་ཀྱི་ད་གང་ལྟར་རྩ་བའི་བླ་མ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལས་ལྷག་མེད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཡིན། གུས་བརྩི་ཞུ། དེ་འདྲ་ཡིན་དེ་དུས་ནམ་ཞག་རྒྱུན་ལྡན་ནས་ད་གང་ལྟར་སྐུ་མདུན་གྱི་བཀའ་སློབ་དང་ཅིག་དགོངས་གཞི་དེ་ཚོ་གཞི་ལ་བཞག་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་ལག་བསྟར་བྱེད་ཐུབ་ཡས་ཅིག་དང་དེའི་གི་ཐོག་ལ་ཤར་བསྐྱོད་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་མཁན་གྱི་གང་ཟག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་ཨ་ནི་གདོང་པ་སྟོན་མི་དགོས་བྱས། མིང་དེ་ཚོ་ཡི་རྫུན་མ་བཞག་རེད་བ། ཨ་ནི་ཅིག་རྒྱབ་ལྗོངས་ག་རེ་སུ་ཡིན་དང་མིན་དང་རེད་བ། རྒྱ་ནག་གི་མངོན་འདོད་སྒྲུབ་མཁན་དེ་འདྲ་ཡིན། ཆོལ་ཁའི་གི་ཞེན་ཁོག་ཁོ་རང་ཁྱེར་བྱས་ཨ་ནི་བོད་མི་སྒྲིག་འཛུགས་ ལ་སྡང་ཟུག་བྱེད་བྱས་དེ་འདྲས་ཀྱི་བྱེད་མཁན་ཡིན་སུ་ཡིན་དང་མིན་ད་ཚོད་དཔག་རྒྱག་མ་ཐུབ་ཡ་གི་དེང་སང་སྤྱི་ཚོགས་དྲ་ལམ་གྱི་ནང་ལ་གདོང་པ་བསྟན་མ་དགོས་བྱས་ཨ་ནི་སྐད་ཆ་དེ་འདྲ་བཤད་དེ་ཨ་ནི་སྒྲ་སྒམ་དེ་འདྲ་བཟོས་ནས་བཏང་ཡོང་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ད་སོ་སོའི་མིང་དངོས་གནས་བྱས་སྐད་ཆ་བཤད་མཁན་མི་དེ་དངོས་གནས་འགན་འཁྱེར་གྱི་ཡོད་ནས་བཤད་བྱས་ཁོ་རབ་བསྒྲགས་བྱེད་ཐུབ་པ་བྱས་ཨོ་སྐད་ཆ་བཤད་མཁན་འདི་རེད་ཤག་ཁོ་བསྡད་ས་དེ་འདྲས་ཅིག་རེད་ཤག་རྒྱབ་ལྗོངས་ཁོ་རང་དེ་འདྲས་ཅིག་རེད་ཤག་ཟེར་ནས་ཤེས་ཀྱི་ཡོད་པ་ཡིན་ན་གནས་སྟངས་གཅིག་རེད། ད་དེ་འདྲས་མིན་པའི་གི་ཨ་ནི་དངོས་གནས་མིང་རྫུན་མ་བཞག་བྱས་ཨ་ནི་དངོས་གནས་ཆོལ་ཁའི་གི་ཞེན་ཁོག་རང་བྱེད་བྱས་མུ་མཐུད་བྱས་ད་ལྟའི་གི་བོད་མི་སྒྲིག་འཛུགས་འདི་དཀའ་ངལ་ཉག་ཕྲ་པོ་ག་འདྲས་ཅིག་སྒང་ལ་འགྲོ་གི་ཡོད་མེད་དེ་ལ་འགན་ཁྱོན་ནས་མ་འཁྱེར་བའི་ཐོག་ནས་ཨ་ནི་ཆོལ་ཁ་གཅིག་གི་ཐོག་ལ་དཔེ་ཞེ་པོ་ཅིག་གང་ཟག་གཅིག་གི་ཐོག་ལ་ཨ་ནི་དཔེ་ཞེ་པོ་ཅིག་གི་ཨ་ནི་དཔེ་རེད་བ། ནོར་འཁྲུལ་ག་ཚོད་བྱས་པ་ཡིན་ན་ཧམ་པ་ག་ཚོད་བཤད་པ་ཡིན་ནའི། ཨ་མིག་བཙུམ་བྱས་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་དང་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་འདྲས་མ་ཡིན་པ་ཅིག་དེ་འདྲས་ཀྱི་ཐོག་ནས་ད་སོ་སོ་རང་ཉིད་ཀྱི་ངོ་སྤྲོད་ཞུ་ཡས་ཀྱི་བརྒྱུད་རིམ་ཏོག་ཙམ་དེ་ཞུ་དགོས་ཡས་ཀྱི་རྒྱུ་མཚན་གནད་འགག་ཅིག་མཐོང་སོང་། དེ་འདྲས་ཀྱི་ཐོག་ནས་ངས་དེ་སྒང་ལ་ཡ་དང་པོ་འགོ་བརྗོད་ཁོ་རང་ནས་སྐད་ཆ་བཤད་ཡོང་དུས་མང་པོ་ཆགས་ཀྱི་འདུག་སྟེ་དེ་འདྲས་ཅིག་ད་མ་ཞུ་ཀ་མེད་འདྲ་བོ་ཅིག་རེད་ཤག་ད་དེ་རིང་ངས་དེ་སྐད་ཆ་བཤད་ཡས་དེ་སྐད་ཆ་དེ་ཏོག་ཙམ་མར་རིང་པོ་འདྲ་བོ་ཅིག་ཆགས་ས་རེད། ཡིན་ན་རྣམ་པ་ཚོ་ཚང་མ་ལོག་བཟོད་བསྲན་གནང་རོགས་གནང་ཟེར་ལབ་ནས་དེ་ཞུ་ཡས་ཡིན། ད་དེ་ནས་མར་གསལ་བཤད་ཞུ་དགོས་པའི་ཁག་ཅིག་འདུག་ངེད་ཀྱི་གནད་དོན་ཕལ་ཆེར་བཞི་ལྔ་དེ་འདྲས་ཅིག་སྒང་ལ་ད་ད་ལྟ་མར་སྐད་ཆ་བཤད་ཡོང་དུས་སོ་སོའི་བསམ་བློ་ནང་ག་རེ་འཁོར་བ་དེ་མར་ཁ་ཐུག་ཞུ་བཞག་གི་ཡིན། དེ་བཟོ་བཅོས་རྒྱག་པ་དང་དེ་འདྲས་ཅིག་མི་གཞན་དག་གིས་བརྒྱུད་སྐུལ་བྱེད་པ་དང་དེ་འདྲ་ག་ཡེ་མེད། ནམ་ཞག་རྒྱུན་ལྡན་ནས་སོ་སོའི་གི་བསམ་བློའི་ནང་ལོགས་ལ་སྐད་ཆ་ག་རེ་བཤད་ཡས་ཡིན་པ་དེ་བང་ཅིག་མར་བསྒྲིགས་བྱས། འདིའི་སྔོན་ལ་ཞིབ་འཇུག་ག་ལ་གང་འཚམ་ཅིག་བྱས་བྱས། ནམ་ཞག་རྒྱུན་ལྡན་ནས་སྐད་ཆ་དེ་འདྲས་བྱས་ནས་བཤད་བསྡད་ཀྱི་ཡོད། དེ་འདྲས་ཡིན་བསྡད་དུས། ད་ད་ལྟ་སྒང་ལ་ཡ་ངེད་ཀྱི་ངོ་དེབ་ཀྱི་དྲ་ཚིགས་ཁག་ཅིག་དང་། ཨ་ནི་པར་རིས་ཁག་ཅིག་ཡིག་ཆ་དེ་འདྲ་ཁག་ཅིག་རྣམ་པ་ཚོ་ལ་ཕུལ་ཡོད། དེ་ནས་མཐའ་མ་དེ་ལ་བརྙན་ཐུང་མ་འདྲ་བ་གཉིས་ཙམ་ཅིག་དེ་ཕུལ་ཡོད། རྣམ་པ་ཚོས་ཀྱིས་དེ་ཚོའི་ཐོག་ལ་ཅིག་ཐུགས་སྣང་ཞིག་གནང་རོགས་གནང་། ངའི་སྐད་ཆ་དེ་ཚང་མ་ལོ་དེ་ཚོ་དང་འབྲེལ་བ་ཡོད་བསྡད་རྒྱུ་གཅིག་ཡིན། འདི་གཅིག་ཡིན། ད་ད་ལྟ་སྒང་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ཆ་ཤས་བཞེས་བྱས། ཨ་ནི་ད་ད་ལྟ་དངོས་གནས་ཅིག་བོད་པའི་གི་ཅིག་རྩ་དོན་དང་མི་རིགས་དང་དེ་ཚོ་ལ་རྒྱུན་ནས་ལྷག་བསམ་དང་སེམས་ཤུགས་མེད་པ་བྱས་སྡང་ཟུག་བྱེད་མཁན་རེད་བ། པ་ཀི་སི་ཐན་ནང་བཞིན་བྱས་ནས་ད་ལོགས་ཀ་འགྲོ་གི་ཡིན་ཟེར་ལབ་བྱས་པད་ཁོ་རང་བོད་མི་སྒྲིག་འཛུགས་ལ་མ་དགའ་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་པད་དམ་ཚིག་ཉམས་བསྡད་མཁན་དེ་འདྲ་ཡིན་ན་མ་གཏོགས་ཅིག་གིས་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་དགའ་འོས་པའི་གི་གནས་ཚུལ་ཅིག་རེད་བ། གནས་ཚུལ་དངོས་གནས་དྲང་གནས་བཙན་བྱོལ་ནང་ལོགས་ལ་ད་2001ནས་གཞི་ནས་སྐྱབས་མགོན་རིན་པོ་ཆེ་ཕྱེད་བགྲེས་ཡོལ་ལ་ཕེབས་ཚར་བའི་ནས་བྱས་བྱས་བཟུང་བྱས་དུས་ད་ལྟ་གི་བར་དུ་ལ་ད་བྱུང་མྱོང་མེད་པའི་གི་ཨ་ནི་ཅིག་གནས་ཚུལ་ཡག་པོ་ཅིག་བྱུང་རེད་བ། འདི་གི་ཐོག་ལ་ང་འགྲེལ་བཤད་ཞིག་རྒྱབ་གི་ཡིན། རྣམ་པ་ཚོ་ཁག་ཅིག་གིས་ཏོག་ཙམ་འཁྲུག་འགྲོ་གི་མེད་འགྲོ་བསམ་གི་འདུག་ཁག་ཅིག་གིས་ད་ལྟའི་གི་བོད་ཀྱི་ཁྲིམས་འཆར། བོད་པའི་ཁྲིམས་འཆར་འདི་གི་ཐོག་ལ་དགོངས་ཚུལ་གསུང་བའི་སྐབས་ལ་2001-2ནས་བཟུང་བྱས་སྐུ་ལས་བསྐྱོན་མཁན་དང་དེ་འདྲ་གསུང་མཁན་བྱུང་སོང་། ད་ངས་འདི་ནང་ལ་མིང་འདོན་དེ་འདྲ་ཞུ་མི་དགོས་བྱས། དེ་འདྲ་གསུང་མཁན་བྱུང་སོང་། དེ་རྩ་བའི་ཆ་ནས་ཁོ་གསལ་བཤད་ཅིག་མ་བྱས་པ་ནས་ཡང་གནད་འགག་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་བསྡད་དུས། ད་ལྟ་ང་ཚོའི་གི་ཁྲིམས་འཆར་འདི་ཨ་རིའི་གཞུང་གི་ཐོག་ནས་ཁྲིམས་འཆར་ཐེངས་ཁ་ཤས་ཅིག་གཏན་འབེབས་གནང་ཡོད་རེད། གྲོས་ཚོགས་ཀྱི་ནང་ལོགས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལོགས་ནས་རྒྱབ་སྐྱོར་གནང་བྱས་ཁྲིམས་འཆར་ཁག་ཁ་ཤས་ཅིག་ཡོད་རེད། ད་ངས་དཔེ་མཚོན་ཙམ་རྣམ་པ་ཚོར་ཞུས་པ་ཡིན་ན། ད་ལྟ་2001-2ཀྱི་ཞུ་ཡས་འདི་Tibet Policy Act ལབ་ཡས་དེ་རེད། འདི་Tibet Policy Act ལབ་ཡས་འདི་2002གི་ནང་ལོགས་ལ་གཏན་འབེབས་གནང་ཡོད་རེད། དེ་ནང་ཁྲིམས་འཆར་འདོན་གནང་མཁན་དེ་ད་ལྟའི་གི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝུན་ཁོ་རང་བྱས། ཨ་ནི་ད་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་དེ་འདྲ་ཁག་ཅིག་གིས་བཏོན་གནང་ཡོད་རེད། དེ་Tibet Policy Act ལབ་ཡས་དེ་2002གི་རེད། དེ་ནས་ཁྲིམས་འཆར་གཅིག་དེ་Reciprocal Access to Tibet Act ལབ་ནས་དེ་2018ལ་རེད། དེ་གཅིག་རེད། ད་ད་ལྟ་གི་དེ་Resolve Tibet Act ལབ་ནས་འདི་2022ལ་འདི་གསར་པ་ཆགས་ཀྱི་ཡོད་རེད། འདི་དེ་སྔ་ནས་ལོ་མང་པོ་ཅིག་ནས་ཡར་བཏོན་བཞག་རྒྱུ་ཅིག་དང་འདི་ད་ལྟ་དེ་འདྲས་བྱས་ནས་གྲུབ་བསྡད་པ་དེ་འདྲས་ཅིག་མ་རེད། ད་ངེད་ཀྱིས་ནོར་གྱི་མེད་པ་ཡིན་ན་སོ་སོས་ཀྱིས་ཞིབ་འཇུག་བྱེད་པའི་ཐོག་ནས་འདི་གསལ་བཤད་ཞུ་ན་བསམ་སོང་། རེད་བ། དེ་འདྲ་ཡིན་དེ་དུས་2002ཀྱི་Tibet Policy Act ལབ་ཡས་འདི་བོད་ནང་ལོགས་ཀྱི་བོད་མིའི་གི་མངོན་འདོད་དེ་ད་གང་ལྟར་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ། འདི་དང་འབྲེལ་བའི་ཐོག་ནས་ད་ནང་དོན་མར་ཞིབ་ཕྲ་ཕྱིན་པ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་རེད། ཆོས་དང་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་དང་དེ་འདྲ་གི་ཐོག་ནས་ད་ཁོ་དབྱེ་བ་ཕྱེ་ནས་ཕྱིན་པ་ན་སྤྱི་ཡོངས་ཀྱི་ཐོག་ནས་བོད་མིའི་གི་མངོན་འདོད་དེ་ད་གང་ལྟར་བོད་ཀྱི་བོད་མིའི་གི་ངོ་བོ་སྲུང་སྐྱོབ་བྱེད་ཡས། འདི་གི་ཐོག་ལ་ད་ཤུགས་སྐྱོན་ཡས་དང་། དེ་འདྲས་ཀྱི་ཁྲིམས་འཆར་འདི་Tibet Policy Act ལ་2002ཀྱི་ཁྲིམས་འཆར་དེ་རེད། ད་Reciprocal Access to Tibet Act ལ་2018ཀྱི་འདི་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་བྱེད་ཀྱི་རྩ་བའི་ཆ་ནས་ད་མང་ཚོགས་ནང་ལ་མ་མཁྱེན་པ་ཡོད་མ་རེད། ད་ཡིན་ནའི་ཁོ་ཤེས་དང་མ་ཤེས་དང་འདྲ་མིན་སྣ་ཚོགས་ཡོང་གི་རེད་བ། དེ་འདྲས་ཀྱི་ཐོག་ནས་མ་མཁྱེན་མཁན་དེ་ཚོ་ལ་ངས་དེ་ད་རིང་གསལ་བཤད་ཞུ་ན་མང་པོ་ཅིག་འཁྲུག་འགྲོ་གི་མེད་འགྲོ་བསམ་གྱི་འདུག་ད་Act མང་པོ་ཞེ་པོ་ཅིག་ཁྲིམས་འཆར་མང་པོ་ཞེ་པོ་ཅིག་གཏན་འབེབས་གནང་ཡོད་རེད། ད་དེ་ག་གེ་ཡིན་དང་མིན་དང་དེ་འདྲས་ཀྱི་ཐོག་ནས་ཡང་སོ་སོ་ངོ་ཤེས་པ་དེ་འདྲས་ཀྱི་འཁྲུག་གི་འདུག་ག་འདྲས་རེད་ཟེར་ལབ་ནས་སྐད་ཆ་དྲི་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཡིན་དུས་ཨ་ནི་འདི་ད་ལྟ་2018ལ་རེད། Reciprocal Access to Tibet Act ལབ་ཡས་དེ། འདི་ད་བོད་ནང་ཕར་འགྲོ་ཚུར་འགྲོ་བྱེད་ཆོག་ཡས། ཨ་རི་གི་མི་སེར་ཡིན་པ་ཡིན་ན་བོད་མི་ཡིན་པ་ཡིན་ན་རེད་བ། ཨ་རིའི་མི་སེར་ཁོ་རང་གི་ངོས་ནས་མི་རིགས་ཡིན་པ་ཡིན་ནའི་བོད་ནང་ལ་ཕར་འགྲོ་དུས་རྒྱ་ནག་གི་མཐོང་མཆན་ཏག་ཏག་མ་སྤྲད་པ་བྱས་དམ་དྲག་ཞེ་པོ་བྱེད་ཡས་དང་། རྒྱ་ནག་གི་ད་ག་འདྲ་མི་མང་ཡིན་ནའི་རེད། མཛད་གཙོ་རྣམ་པ་ཡིན་ནའི་རེད། ཚུར་ཡོང་ཡས་ཡིན་པ་ཡིན་ན་དེ་ག་ཚོད་ཡོང་ཡོང་ཕར་འགྲོ་ཚུར་འགྲོ་ག་རེ་བྱེད་བྱེད་ཨ་རི་ནང་ལ་ག་པར་འགྲོ་བ་ཡིན་ན་རང་དབང་ཡོད་བསྡད་རྒྱུ་ཅིག་འདི་ད་ཏག་ཏག་བསྡད་ཀྱི་མི་འདུག་རེད་བ། བོད་མི་ཚོ་ལ་ཡིན་པ་ཡིན་ན་ཨ་རིའི་མི་སེར་ཡིན་པ་ཡིན་ན་བོད་ནང་ཕར་འགྲོ་ཆོག་ཡ་ཅིག་ཨ་རི་གི་ཆབ་སྲིད་མི་སྣ་དང་མཛད་གཙོ་རྣམ་པ་ཡིན་པ་ཡིན་ན་བོད་ནང་ག་པར་འགྲོ་འགྲོ་འདྲ་བོ་ཅིག་ལྷ་ས་ལ་ཕྱིན་པ་ཡིན་ན་ས་ཆ་ག་པ་ལ་འགྲོ་འགྲོ་སོ་སོའི་འདོད་པ་གཞིར་བཟུང་མ་གཏོགས་ཅིག་གི་དེ་རྦད་ཁོ་རང་གདམ་ག་བྱེད་བྱས་དམ་དྲག་ཞེ་པོ་ཅིག་གི་བར་ནས་དེ་འདྲས་ད་བྱེད་ཆོག་གི་མེད་པ། དེ་ཡིས་ད་སྤྱི་སྙོམས་ཀྱི་ཐོག་ནས་རྒྱ་ནག་དང་ཨ་རིའི་སྲིད་གཞུང་གི་བར་དུ་ལ་ད་གང་ལྟར་འདྲ་མཉམ་གྱི་ཐོག་ནས་ལྗིད་སྙོམས་སྟངས་འཛིན་གྱི་ཐོག་ནས། ད་གང་ལྟར་ཐག་གཅོད་ཅིག་དགོས་ཀྱི་ཡོད་པ་ཅིག་འདི་གི་ཐོག་ལ་ཤུགས་སྐྱོན་ཡས་ཀྱི་ད་ཁྲིམས་འཆར་དེ་རེད། Reciprocal ཞུ་ཡས་དེ། དེ་འདྲ་ཡིན་དུས་དེ་ཚོ་ང་ཚོས་ཀྱི་མ་འཁྲུག་པ་གནང་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་2002ཀྱི་འདི་ད་ད་ལྟ་རྣམ་པ་ཚོས་མཁྱེན་གྱི་རེད། ད་རིང་གྲོས་ཚོགས་འོག་མའི་གི་གྲོས་ཚོགས་འཐུས་མི་དང་ཨ་ནི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་Michael McConnell དང་ཨ་ནི་Jim McGovern ཁོང་རྣམ་པས་ཀྱི་ད་ལྟ་ད་ལྕམ་སྐུ་ནན་སི་པེ་ལོ་སི་དང་བྱས་བྱས་ད་ལྟ་འདི་གི་ཐོག་ལ་ཁྲིམས་འཆར་ཡར་བཏོན་གནང་བ་དང་ད་འདི་ད་ལྟ་ཧ་ལམ་ཧ་ལམ་སྲིད་འཛིན་གྱི་མཚན་རྟགས་སྐྱོན་ཡ་མ་གཏོགས་ཅིག་ཧ་ལམ་གྲུབ་བསྡད་འདུག་བ། ད་འདི་ད་ལྟའི་གི་བཀའ་ཤག་སྐབས་16པ་ཕེབས་བྱས་ཨ་ནི་ཐབས་ཇུས་ཅིག་གི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་འགྲེལ་བཤད་དེ་བསྐྱོན་བྱས་ད་འདི་ནུས་པ་ཐོན་བྱས་ད་ལྟ་འདི་ཁོ་2021ནས་ཡར་འགོ་བཙུགས་བྱས། 31 ཞུགས་འདུག 32ནས་ཡར་ད་གང་ལྟར་ཁྲིམས་འཆར་བཏོན་བྱས་ད་ལས་ཀ་བྱེད་འགོ་བཙུགས་ཡས་དེ་ཕལ་ཆེར་2021ཙམ་ནས་འགོ་བཙུགས་གནང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་2022ནས་དངོས་སུ་ད་གང་ལྟར་གྲོས་ཚོགས་ཀྱི་ནང་ལོགས་ལ་ད་ཡར་ཁྲིམས་འཆར་བཏོན་གནང་ཡས་ད་དེ་དེ་འདྲ་བྱས་ནས་འགོ་བཙུགས་གནང་འདུག་བ། འདི་ལ་མཇུག་སྐྱོང་གནང་བྱས་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་ལས་གནང་སྟངས་དེ་དངོས་གནས་དྲང་གནས་གང་ཟག་དེ་སོ་སོ་མ་ས་སེམས་བྱས། ཨ་ནི་སོ་སོའི་གི་མིང་དང་ཁེ་ཕན་དང་སོ་སོའི་གི་སྐད་གྲགས་དང་མཚན་སྙན་གྲགས་དང་དེ་འདྲ་ལ་ཁྱོན་ནས་མེད་པ་དེ་ད་ང་ཚོ་བོད་པའི་ནང་ལ་བློ་གཟུར་དུ་གནས་པའི་ལྟ་ངན་ཞིག་ཡིན་པ་ཡིན་ན་གང་ཟག་དེ་གི་མི་གཤིས་ཁོ་རང་ད་ག་རང་རེད་འདུག་བ། དེ་འདྲ་ཡིན་དེ་དུས་ད་ལྟ་ངས་རྣམ་པ་ཚོ་ལ་ངོ་དེབ་ཀྱི་དྲ་ཚིགས་ཤིག་ཕུལ་ཡིན། འདིའི་ཡུ་ཊུབ་ཀྱི་ནང་ལོགས་ལ་ད་ལྟ་ཨ་རིའི་རྒྱལ་ཡོངས་དམངས་གཙོ་བསྟི་གནས་ཁང་གི་ཡུ་ཊུབ་ཀྱི་ཁོ་རང་ཚོའི་ཡུ་ཊུབ་ནང་བཞག་འདུག་བ། ད་ལྟའི་གི་ལས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གི་མི་ཚེ་ལོ་རྒྱུས་སྙིང་བསྡུས་ཤིག་དེ་ངས་ཧང་སང་ཡ་རླབས་ཆེན་མཐོང་སོང་། དེ་སོ་སོས་ཀྱི་བཟོས་བཞག་རྒྱུ་དེ་འདྲའི་ག་ཡི་མ་རེད། ཁོ་ཚོས་ཀྱི་གང་ལྟར་ཡ་ཕྱོགས་སྒྲིག་བྱས་བཞག་རྒྱུ་ཅིག་རེད་བ། ཞིབ་འཇུག་གནང་བྱས། དེ་འདྲ་ཡིན་དེ་དུས་ཉེ་བའི་ཆར་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་གནས་ཀྱི་ཐོག་ནས་རྩ་བའི་ཆ་ནས་མི་དེ་གི་རྒྱབ་ལྗོངས་དེ་བོད་དང་བོད་མི་གི་ཆེད་དུ་རེད། རེད་བ། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་དེ་སྲིད་སྐྱོང་ཡིན་པའི་གི་མཚན་གནས་ཀྱི་ཐོག་ནས་རག་རྒྱུ་ཅིག་རེད་དེ། སྲིད་སྐྱོང་ཁོ་རང་གང་ཟག་གི་ཕྱག་ལས་གནང་སྟངས་ལ་ལྟ་ནས་གཞི་བཞག་པའི་ཐོག་ནས་ཨ་ནི་འདེམས་སྒྲུག་བྱས་བྱས་ཞིབ་འཇུག་གནང་བྱས་ད་ལྟ་ཅིག་Democracy Service Medal ལབ་ཡས་དེ་དེ་འདྲ་ཅིག་བྱས་ནས་ཐོབ་གནང་རྒྱུ་ཞིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་དུས་བརྙན་ཐུང་འདི་རྣམ་པ་ཚོས་ཅིག་མཇལ་གནང་དང་། འདི་ནང་ལ་ཞེ་དྲག་གི་འགྲེལ་བཤད་ཡག་པོ་སྐྱོན་གྱི་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གི་དངོས་གནས་སྐུ་ཚེ་ཧྲིལ་བོ་གང་ཚང་མི་ཚེ་གང་ཚང་ཞུས་ན་མ་འགྲིག་ཡ་མི་འདུག་བ། 96ནས་སྤྱི་འཐུས་དཀྱུས་མ་ཆགས་ནས་བྱས་བྱས་སྤྱི་འཐུས་ཚོགས་གཙོ་གནང་ནས་རེད་བ། ལྷག་པར་དུ་ད་2021ནས་དམངས་གཙོའི་གི་བརྒྱུད་རིམ་གྱི་ཐོག་ནས་མི་མང་གིས་བདམས་པའི་གི་སྲིད་སྐྱོང་ཆགས་ཚར་བའི་རྗེས་ལ་བཀའ་ཤག་གི་ཕྱག་ལས་གནང་སྟངས། བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་དེ་ཚོ་ཚང་མ་ལོ་ལ་ད་གང་ལྟར། འཛིན་སྐྱོང་གི་ཕྱག་ལས་གནང་སྟངས། རིམ་པས་ཀྱིས་ད་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་འདི་གསལ་བཤད་གནང་སྟངས། བོད་དོན་ཞུ་གཏུག་Tibet Advocacy ལབ་འདུག་བ། དེ་ཚོ་གནང་སྟངས་དེ་འདྲ་མང་པོ་ཅིག་ལ་ཞིབ་འཇུག་གནང་བྱས་ཨ་ནི་འདེམས་ཐོན་བྱུང་བ་ཅིག་རེད་བ། དེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ད་ལྟ་ཨ་རི་གི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་དེ་ ཚོགས་པ་འདི་ད་ག་སྤ་ག་ཚོགས་པ་ཞིག་མ་རེད་བ། ཨ་རི་གཞུང་གི་ཕན་ཌིང་རོགས་པ་གནང་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། འདིའི་གི་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་གནད་ཡོད་མི་སྣ་ཤ་སྟག་ཞིག་རེད་འདུག་བ། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གོ་རྟོགས་ཡོད་དེ་ངས་ཆབ་སྲིད་མི་སྣ་རྙིང་པ་དེ་འདྲས་རེད་བ། དངོས་གནས་བྱས་དྲག་གྲས་དང་རྙིང་པ་དེ་འདྲས་བྱས། དེ་འདྲས་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་འདུག་བ། ད་དེ་འདྲས་ཅིག་ལོ་རེ་རེ་རེ་ལ་དམངས་གཙོ་དང་རང་དབང་དང་དེ་འདྲས་ཀྱི་ཐོག་ལ་འཐབ་རྩོད་བྱེད་མཁན་གྱི་གང་ཟག་དེ་འདྲས་ད་ཁོང་ཚོས་ཀྱི་འདེམས་སྒྲུག་བྱས་བྱས་རྒྱབ་ལྗོངས་ལྟ་ནས་གནང་གི་ཡོད་རེད་བ། དེ་འདྲས་ཡིན་དུས་ངས་ཁ་སང་སྔོན་མ་འདི་ནང་ལ་རྣམ་པ་ཚོ་ཅིག་ཞུས་ཡིན། ངས་ཀྱི་མ་ཐོ་གཞུང་ཅིག་བཏང་ཡོད། ད་ལྟ་དམངས་གཙོའི་གི་ག་རེ་ཞུ་དགོས་རེད། གཟེངས་རྟགས་རག་བསྡད་རྒྱུ་དེ་ཁོ་ང་ཚོ་བོད་མི་སྒྲིག་འཛུགས་ཞུ་ནས་རེད། ང་ཚོ་བཙན་བྱོལ་ནང་ལོགས་ཀྱི་སྒྲིག་འཛུགས་ཞུ་ནས་མི་མང་གི་ནང་ལོགས་ནས་ད་གཙོ་ཆེ་ཤོས་མི་སྐྱབས་མགོན་རིན་པོ་ཆེ་ལ་2010་ལ་ཅིག་ཕུལ་གནང་ཡོད་རེད། 2016་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ལ་རེད། དེ་མིན་པའི་གི་ད་མི་ལག་འཁྱེར་དང་དེ་འདྲས་དེ་ཕར་ཚུར་གནང་རྒྱུ་དང་ཨེ་པི་རི་སི་ཨེ་ཤན་གྱི་ཡིག་ཆ་དེ་འདྲས་ཕར་ཕྱག་འཁྱེར་གནང་རྒྱུ་དེ་འདྲས་ཡོད་ཀྱི་རེད། ད་ལྟ་གཟེངས་རྟགས་དེ་Democracy Service Medal ལབ་མཁན་དེ་ད་མི་གསུམ་ལ་མ་གཏོགས་བྱུང་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་དམངས་གཙོ་ལྟེ་གནས་ཁང་གི་ད་ལྟའི་གི་དྲ་ཚིགས་ཁོ་རང་སྒང་ལ་ཡོད་རེད། དེ་ང་ཚོས་འགྲེལ་བཤད་རྒྱབ་བྱས་ཏེ་ཅིག་འགྲེལ་བཤད་ལོག་བཤད་དེ་འདྲ་རྒྱབ་བྱས་ཁུངས་འཁྱོལ་ཡས་ད་དེ་འདྲ་ཁ་ཁ་ཡོད་མ་རེད། ཁོ་རང་ཚོ་དྲ་ཚིགས་སྒང་ད་ལྟ་ཡིན་ན་ཡོད་རེད། འདི་2024་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་གནང་སོང་བ། དེ་འདྲ་ཡིན་དུས་2010་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བྱས། 2016་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་ལ་བྱས། དེ་ནས་2024་ལ་ད་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ། ད་མི་མང་གིས་ཐད་ཀར་བདམས་པའི་གི་2021་གི་རྗེས་ལ་མི་མང་གི་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་བདམས་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཐེངས་དང་པོ་ད་དེ་གཟེངས་རྟགས་བཞེས་མཁན་དེ་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ཆགས་བསྡད་ཡོད་རེད། ནམ་ཞག་རྒྱུན་ལྡན་ནས་ང་ཚོས་ཀྱི་བཤད་བསྡད་ཡ་དེ་རེད། དངོས་གནས་ཅིག་གི་འགོ་ཁྲིད་ལབ་མཁན་དེ་བཟང་སྤྱོད་དང་ལྡན་པ། རྣམ་དཔྱོད་ཡོད་བསྡད་མཁན། ཨ་ནི་སྙིང་སྟོབས་ཡོད་བསྡད་མཁན་རེད་བ། དེ་དེའི་ཆ་རྐྱེན་གསུམ་དེ་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། གཙོ་ཆེ་ཤོས་དེ་ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ། རྒྱལ་ཁབ་གཞན་དག་གི་ཆབ་སྲིད་དང་མ་འདྲ་བའི་ཐོག་ནས་ང་ཚོ་དེ་བཙན་བྱོལ་གྱི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་གི་མི་མང་གིས་བདམས་པའི་འགོ་ཁྲིད་དེ་ཚོ་ཡིན་པ་ཡིན་ནའི་གཙོ་ཆེ་ཤོས་དེ་ད་ང་ཚོར་བཀའ་དྲིན་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཨ་ནི་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱས་ནས་ཕྱིན་པ་ཡིན་ན། ང་ཚོ་བོད་པ་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ལས་རྒྱུ་འབྲས་ཁས་ལེན་མཁན་ཅིག་རེད། ག་རེ་ཡིན་པ་ཡིན་ནའི་བདེན་པའི་མཐའ་གསལ་ཡོད་བསྡད་པ་དེ་ང་ཚོས་ཞུ་དགོས་ཀྱི་མ་རེད་བ། དེ་འདྲ་ཡིན་དུས་དམའ་ས་ཟིན་བྱས་སྒྲིག་འཛུགས་དེ་སྒང་ལ་ཡར་བཞག་གཞི་བཞག་ས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་དགོངས་གཞི་དེ་གས་དེ་གཞི་ལ་བཞག་ནས་ཕྱིན་པ་ཡིན་ན་རང་བཞིན་གྱི་མི་གིས་བསྟོད་ར་བཏང་ཡོང་གི་རེད། ཅིག་གཟེངས་རྟགས་སྤྲད་དགོས་དོན་ནི་ཕྱིའི་མི་གིས་སྤྲད་ཡོང་གི་རེད། ང་ཚོའི་བོད་པའི་ནང་ལོགས་ནས་ཆོལ་ཁའི་གི་འཐེན་འཁྱེར་བྱས། ཆབ་སྲིད་ཀྱི་པད་ཁོ་རང་ཆབ་སྲིད་ཀྱི་གཡོ་སྒྱུ་དང་དེ་འདྲས་བྱས་བྱས། ཨ་ནི་ཅིག་ཆོ་ཡོད་ལ་མེད་ལ་ལ་གཟེངས་རྟགས་ལ་རྫོགས་ཡ་མེད་རྒྱུ་ལོ་འཁོར་མ་གང་ཚང་གཟེངས་རྟགས་དེ་འདྲས་སྤྲད་ནས་ཕྱིན་བྱས་པ་ཡིན་ན། དེ་ང་ཚོའི་གི་བོད་པའི་གི་རྩ་དོན་ལ་ཕན་ཡ་ག་ག་ཡོད་མ་རེད། ཆོལ་ཁ་གཅིག་གཉིས་ཅིག་ལ་ཕན་ཐོགས་ཡ་དང་མིང་ཆེན་པོ་བཞག་ཡ་དང་སྐད་གྲགས་བཞག་ཡ་དེ་འདྲའི་ག་ག་ཡོད་མ་རེད། གང་ཟག་སྒེར་ལ་ཕན་ཐོགས་ཡ་ག་ག་ཡོད་མ་རེད། དེ་ཁུངས་འཁྱོལ་ཡ་ག་ག་ཡོད་མ་རེད། སྔ་རྗེས་མང་ཆེ་རྫོང་མགོ་ཐོན་ཡོང་གི་རེད། རེད་བ། མི་མང་ད་ག་ལེ་ག་ལེ་སྤྱི་ཚོགས་དྲ་ལམ་གི་ཐོག་ནས་དེང་སང་གཉིད་སད་བྱས་ཞེ་དྲག་གི་ཆབ་སྲིད་ཀྱི་གོ་རྟོགས་ཡག་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ཐོག་ནས། ད་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ངེད་ཀྱིས་སྒེར་གྱི་ཐོག་ནས་ཞེ་དྲག་ཞེ་དྲག་བསྟོད་ར་བཏང་དགོས་ཡ་དང་། ད་རིང་གི་གཟེངས་རྟགས་དེ་རག་ནས་ཞེ་པོ་ཅིག་དགའ་18་རེད་ལབ་དགོས་ཡ་དེ་འདྲ་ག་ཡེ་མི་འདུག་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་འགྲེལ་བཤད་རྒྱབ་དགོས་ཡ་དེ་ཁོ་གནོང་བྱེད་དགོས་ཡ་དང་འཚེར་སྣང་བྱེད་དགོས་ཡ་དང་དེ་འདྲ་ག་ག་ཡོད་མ་རེད་བ། འོས་བསྡུའི་སྐབས་ལ་རྒྱབ་སྐྱོར་བྱེད་དུས་བྱེད་རེད། ད་འོས་བསྡུའི་ལས་རིམ་ཚར་ཚར་རེད། ད་མི་མང་གིས་བདམས་པའི་གི་ང་ཚོའི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད། ཕྱག་ལས་ཡག་པོ་གནང་གི་འདུག་ན་ང་ཚོས་རྒྱབ་སྐྱོར་ཞུ་ཡ་རེད། ཡག་པོ་གནང་གི་མི་འདུག་མེད་དེ་གང་ཟག་ལ་ལྟ་ཡ་ག་ག་ཡོད་མ་རེད། ང་ཚོ་སྤྱི་པའི་གི་སྒྲིག་འཛུགས་དང་རྩ་དོན་དེ་གལ་ཆེ་གི་རེད་མ་གཏོགས་གང་ཟག་དེ་གལ་ཆེན་པོ་ག་ཡེ་མ་རེད་བ། མ་འགྲིག་པའི་མཚམས་ལ་འགྲིག་གི་མི་འདུག་ཟེར་ལ་མཛུབ་གུ་བཙུགས་ཡ་རེད་བ། དེ་འདྲ་ཡིན་བསྡད་དུས་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་དེ་ངས་བཤད་པ་ཙམ་མ་རེད། གཟེངས་རྟགས་དེ་གནང་བའི་སྐབས་ལ་ཐད་གཏོང་འགྲོ་བསྡད་ཀྱི་ཡོད་རེད། དམངས་གཙོ་ལྟེ་གནས་ཁང་གི་དྲ་ཚིགས་སྒང་ལ་ཐད་གཏོང་བཏང་རེད། དེ་ལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་གིས་ག་རེ་གསུངས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་དྲང་གནས་ཧ་ལས་པའི་གི་འགོ་ཁྲིད། གཟེངས་སུ་ཐོན་པའི་གི་འགོ་ཁྲིད། ལྷག་པར་དུ་ཕྱི་གསལ་ནང་གསལ་བྱས། རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་རླབས་ཆེན་གྱི་དགོངས་གཞི། ཐུགས་ཀྱི་དགོངས་གཞི་བསྒྲུབས་ནས་འགྲོ་བསྡད་མཁན་གྱི་ཐག་ཉེ་གི་ད་གང་ལྟར་ཐུགས་བརྩེ་བ་ཆེན་པོ་དང་ཉེ་བོ་དེ་འདྲས་ཀྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་གི་དངོས་གནས་དྲང་གནས་ཀྱི་འགོ་ཁྲིད་ཧང་སང་ཡས་ཀྱི་ཧ་ལས་པའི་གི་འགོ་ཁྲིད་ཀྱི་ཕྱག་ལས་ཡག་པོ་གནང་སོང་། དེ་འདྲ་གསུངས་སོང་བ། དེ་འདྲ་ཡིན་བསྡད་དུས་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་དེ་ཅིག་ཁོ་རང་གི་འོས་བསྡུའི་སྐབས་ལ་དྲིལ་བསྒྲགས་བྱས་པ་གཞིར་བཟུང་གིས་དངོས་གནས་ཅིག་ནུས་པ་མཉམ་སྤུངས། གཅིག་སྒྲིལ། དེ་གི་ཐོག་གནང་ནས་གསུང་གི་ནུས་པ་མཉམ་སྤུངས་གནང་ནས་ཕེབས་ཀྱི་འདུག་བ། སོ་སོ་གང་ཟག་ག་དུས་ཡིན་པ་ཡིན་ནའི་ང་མ་རེད། ང་ལ་རག་ཡོད་མ་རེད་གསུང་གི་འདུག་དེ་ད་ལྟའི་དུས་ཚོད་དེ་ལ་འཛམ་བུ་གླིང་ནང་ལོགས་ལ་ད་མི་ཚང་མ་ལོ་ང་ཡིན་ང་ཡིན་ལབ་མཁན་མ་གཏོགས་ཅིག་ང་མེད་ངའི་མ་རེད། ང་ལ་རག་རྒྱུ་མ་རེད། ཧ་ལམ་ཧ་ལམ་བཤད་མཁན་དེ་དཀོན་པོ་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། ཁོ་རང་རང་གི་ཕ་གིར་གསུང་བའི་སྐབས་ལ་ཡིན་དེ་ང་མི་གཅིག་གི་དམངས་གཙོ་ལབ་མཁན་དེ་མི་གཅིག་གི་ཡོང་ཡ་ག་ཡོད་མ་རེད། དེ་དཔེ་ང་དང་ངའི་བཀའ་ཤག་ལས་རོགས། ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་འདི་ཚོའི་གི་ལ་ལྟ་ནས་ཨ་འདི་རག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་སྲིད་སྐྱོང་ཅིག་གི་མཚན་གནས་ཡིན་པའི་ཐོག་ནས་རག་རྒྱུ་རེད། གང་ཟག་སྒེར་ང་མི་དཀྱུས་མ་དཀྱུས་རྐྱང་ར་ག་གེ་མ་རེད། གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་རླབས་ཆེན་གྱི་དགོངས་གཞི་འདི་རེད་ལབ་ནས་དེ་ཡོངས་གྲགས་ཀྱི་ཐོག་ནས་ག་དུས་ཡིན་ན་གསུངས་བསྡད་ཀྱི་འདུག་བ། ད་ག་ལེ་ག་ལེ་དངོས་གནས་དྲང་གནས་ཀྱི་ད་རྒྱལ་སྤྱི་གི་ནང་ལོགས་ལ་དངོས་གནས་རྒྱལ་ཁབ་རང་བཙན་ཡོད་སྐྱོ་གི་ཆབ་སྲིད་མི་སྣ་དེ་ཚོ་ལ་བོད་དོན་གྱི་ཞུ་གཏུག་གནང་བའི་སྐབས་ལ་ཅིག་རྒྱལ་ཁབ་གཞན་དག་ལ་ཕན་ཐོགས་ཡ་འཛམ་བུ་གླིང་གི་འདི་ནང་ལོགས་འགོ་ཁྲིད་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་དངོས་གནས་ཅིག་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་འདི་གི་སྤེན་པ་ཚེ་རིང་ལགས་ཀྱིས་བཀའ་མོལ་གནང་ཡོང་དུས་དངོས་གནས་མ་རེད་ལབ་ཡ་མི་འདུག་ད། ཐབས་ཇུས་འདི་ཚོ་ཧ་ལས་པ་རེད་ཤག་ཟེར་ལབ་ནས་ལྕམ་སྐུ་ནེན་སི་པེ་ལོ་སི་གིས་ལུང་འདྲེན་གནང་སོང་བ། ཐབས་ཇུས་དང་ལྡན་པའི་ཐོག་ནས་ཕྱག་ལས་གནང་གི་འདུག་འདི་རུ་བ། ད་ད་རིང་བཀའ་ཤག་སྐབས་16པ་ཕེབས་ཚར་བའི་རྗེས་ལ། ད་གནས་སྟངས་ག་རེ་འགྱུར་བ་ཕྱིན་སོང་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཡིན་པ། དེ་གི་གོང་ལ་ང་ཚོ་རང་བཙན་དབུ་མ་ལམ་ནས་དཀའ་ངལ་ག་འདྲས་ཡོད། རང་བཙན་ལྟ་གྲུབ་ཡོད་པ་ཙམ་གྱིས་མི་ཚང་མ་ལོ་ལ་སྡུག་ཅག་རེད་སོ་སོ་ངོས་འཛིན་དེ་ཞུ་གི་མེད། ལྷག་བསམ་རྣམ་དག་གི་ཐོག་ནས་རང་བཙན་ལྟ་གྲུབ་བྱས། ལས་འགུལ་སྤེལ་འགྲོ་བསྡད་མཁན་ཡོད་རེད། དེ་ཚོ་ང་ཚོ་དབྱེ་བ་ཕྱེ་དགོས་ཀྱི་རེད་བསམ་གྱི་འདུག་གང་ལྟར་ང་ཚོ་འདི་སྤྱི་ཚོགས་ནང་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་དང་ཡོང་བཞིན་པ། བོད་མི་སྒྲིག་འཛུགས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་ཙང་། འདི་ལ་གཞི་ལ་བཞག་པའི་ཐོག་ནས་གནང་ནས་ཅིག་ཕེབས་བསྡད་ཀྱི་ཡོད་རེད། ཚུར་ཕྱོགས་དེ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བྱས་བྱས་རང་བཙན་གྱི་ལྟ་གྲུབ་ཀྱི་འོག་ནས་བོད་པའི་གི་ཅིག་ཞུ་གཏུག་གི་ལས་འགུལ་དང་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད། ཕན་ཚུན་ལ་ང་ཚོ་དེ་འགལ་ཟླ་གི་ངོ་བོའི་ཐོག་ནས་དཀའ་ངལ་ཅིག་ང་ཚོ་འཕྲད་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་གི་བཀའ་ཤག་སྐབས་16པ་ཕེབས་ཚར་བའི་རྗེས་ལ། ད་ལྟའི་གི་བཀའ་ཤག་སྐབས་16པ་ཕེབས་ཚར་བའི་རྗེས་ལ་ན་རེ་ཊིབ་ལབ་ཀྱི་རེད་བ། འགྲེལ་བཤད་རྒྱབ་སྟངས་དེ་ཐབས་ཇུས་དེ། འདི་ད་དངོས་གནས་ཆེན་ཧང་སང་ཡས་ཀྱི་གཏིང་ཟབ་པོ་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། གཅིག་དབུ་མའི་ལམ་འདི་ལ་གདེང་འཇོག་ཐོབ་ཡས་ཀྱི་ཆེད་དུ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་ཡིན་པ་སྒྲུབ་ཡས་ཀྱི་དེ་འདྲའི་གི་ཐབས་ཇུས་ཤིག་ཟིན་གནང་སོང་བ་ད་རིང་། ད་འདི་ང་ཚོའི་གི་ད་ལྟའི་དུས་ཚོད་ལ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནས་རང་བཙན་དབུ་མ་རྩོད་དགོས་ཡ་ག་ཡེ་མི་འདུག་བ། དངོས་གནས་དྲང་གནས་ཀྱི་རང་བཙན་ལྟ་གྲུབ་ཡིན་ལབ་དེ་རང་བཙན་རྩོད་མཁན་དང་དེ་འདྲའི་གི་ད་སྒྲིག་འཛུགས་ཚོགས་པ་ག་རེ་ཡིན་པ་ཡིན་ན་ད་ལྟ་བར་དུ་སུ་གཅིག་གིས་བྱེད་མ་ཐུབ་ཡ་ཅིག་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ད་རིང་གི་བཀའ་ཤག་གི་ཐབས་ཇུས་འདི་གི་འོག་ནས་བོད་དོན་གྱི་ཞུ་གཏུག་ལས་འགུལ་ཅིག་སྤེལ་ནས་ད་འཛམ་བུ་གླིང་ཡུལ་གྲུ་ག་བ་ག་ས་ལ་ལོ་གསུམ་གྱི་ནང་ལོགས་ལ་ད་ག་བ་ག་བ་ཕེབས་སོང་། རྒྱལ་ཁབ་སོ་སོ་སོའི་གི་ནང་ལོགས་ལ་མི་སྣ་ཐུག་འཕྲད་ག་འདྲ་ག་འདྲ་ག་འདྲ་གནང་སོང་། དངོས་གནས་དྲང་གནས་ཆུ་ཚོད་ཕྱེད་ཀ་རེད་བ། ད་ངས་སྐར་མ་དང་སྐར་ཆ་དེ་འདྲ་ཞུས་ན་ནི་དཔེ་ཆ་ཏག་ཏག་བསྡད་རྒྱུ་ཡོད་མ་རེད་བསམ་གྱི་འདུག་གང་ལྟར་ཆུ་ཚོད་ཕྱེད་ཀ་ཆུད་ཟོས་མ་བཏང་བའི་ཐོག་ནས་སོ་སོ་སྒེར་ལ་དཀའ་ལས་ཡོད་རེད་དེ། མཛད་རིམ་དེ་ཚོ་ག་འདྲ་འགྲིག་གི་འདུག་ད་ང་ཚོ་དངོས་གནས་དྲང་གནས་ཏོག་ཙམ་ངལ་གསོ་སྐྱོན་དགོས་ཀྱི་འདུག་ཏོག་ཙམ་ཞིག་སྐུ་གཟུགས་ལ་ཡང་ཐུགས་ཅག་གནང་དགོས་ཀྱི་འདུག་ཟེར་ལབ་ནས་འབོད་སྐུལ་ཞུ་དགོས་ཡས་ཀྱི། མི་མང་གི་ནང་ལོགས་ནས་སེམས་འཚབ་བྱེད་མཁན་མང་པོ་ཞེ་པོ་དེ་འདྲ་བྱུང་ཡོང་དང་ཡོང་བཞིན་པ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་ཏོག་ཙམ་མཛད་རིམ་མང་དྲགས་ཀྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ང་ག་ཡེ་མི་འདུག་ཟེར་ད། རེད་བ། ང་ལ་དཀའ་ལས་ཁག་ཡ་འདི་གལ་ཆེན་པོ་ག་ཡེ་མ་རེད། ང་ཚོ་བོད་པའི་གི་རྩ་དོན་གི་ཐོག་ནས་ད་གང་ལྟར་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གི་ཐོག་ལ་ང་ཚོ་ཤུགས་རྒྱབ་ཡས་གི་ད་དུས་ཚོད་གཉན་འཕྲང་ཆེན་པོ་ཆགས་བསྡད་ཡོད་རེད། ག་ཡེ་ཡོད་མ་རེད། དཀའ་ལས་ག་ཡེ་མི་འདུག་འདི་གསུངས་ནས་ཕེབས་བསྡད་ཀྱི་འདུག་བ། དེ་ཚོ་དངོས་ཡོད་གནས་ཚུལ་རེད། ང་ཚོ་དེ་དཔེ་ལས་བཤད་དགོས་ཡ་དེ་འདྲའི་སྐད་ཆ་ག་ཡེ་མ་རེད་བ། ངས་ཁ་སང་སྔོན་མ་ཞུས། ང་སྒེར་གྱི་ཐོག་ནས་ག་ཡེ་ལན་ཡ་སྤྲད་ཡ་ག་ཡེ་ཡོད་མ་རེད་ད། ལྟོགས་ལ་ཡ་ག་ཡེ་མེད། མ་འོངས་པ་ལ་ཡིན་པ་ཡིན་ནའི། ཡིན་ནའི་ཅིག་ད་ལྟའི་གི་ལས་ཐོག་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་སྒྲིག་འཛུགས་དང་བཅའ་ཁྲིམས་དང་དེ་ཚོ་ཚང་མ་ལོ་ཡ་རྩེ་ལ་བཞག་བྱས་ཕྱག་ལས་གནང་ནས་ཕེབས་ཀྱི་འདུག་བ། དམའ་ས་ཟིན་ནས་ཕེབས་བསྡད་ཀྱི་འདུག་བ། སོ་སོ་སྒེར་པའི་བློས་བཏང་རེད་འདུག་བ། དེ་འདྲས་བྱེད་མཁན་གྱི་ད་ང་ཚོ་དངོས་གནས་ཅིག་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་འགོ་ཁྲིད་ཀྱི་ནང་ལོགས་བློས་བཏང་དེ་འདྲས་གནང་མཁན་མི་མང་གིས་བདམས་པའི་གི་དེ་ནི་མ་རེད་བ། དཀའ་ལས་ཁག་པོ་འདུག་བ་དེ་འདྲས། དངོས་གནས་སོ་སོའི་གི་སྤུ་གུ་བུ་ཕྲུག་ནང་མི་བློས་བཏང་གནང་ནས་ཕེབས་བསྡད་ཀྱི་འདུག་བ། དུས་ཚོད་ག་ཚོད་ཙམ་བཏང་གི་ཡོད་རེད། དེ་འདྲའི་གནང་བྱས་ད་མི་གཙོ་ཆེ་ཤོས་དེ་མི་བཀའ་ཤག་སྐབས་16པ་ཕེབས་ལོང་མེད་པ་ལ་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་དེ་དང་པོ་ཅིག་གཏོར་རིབ་བཟོ་ཡས་ཀྱི་དུས་ཚོད་ག་ཚོད་བཏང་གནང་སོང་ད། ཐེ་ཚོམ་དཔེ་ཚོམ་བཏང་བཞག་འདུག་བ། མི་མ་སོང་ན་བེད་ཡར་ལུག་མར་ལུག་བྱས་ནས་བེད་ཁོ་རང་བཟོ་ལྟ་རྒྱུན་ནས་མེད་སྐྱོ་ཞིག་བཟོས་བཞག་ཡོད་རེད། སྣང་བ་གང་དྲན་བྱས་བྱས་བེད། སོ་སོའི་གི་བསམ་བློ་ནང་ག་རེ་འཁོར་བ་དེ་ལག་ལེན་བསྟར་འགྲོ་བཞག་རེད། ཁྲིམས་དང་སྒྲིག་གཞི་ལ་རྩིས་མེད་བཏང་། སོ་སོའི་གྲོགས་པོ་བསྐོས། རེད་བ། སོ་སོའི་གི་དངོས་གནས་རྒྱབ་སྐྱོར་བྱེད་བསྡད་མཁན་དང་འདི་འདུག་བ། རྒྱུག་བསྡད་མཁན་དེ་འདྲས་དང་སོ་སོའི་གི་ཁེ་ཕན་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲས་ལ་ཨ་ནི་གོ་གནས་སྤྲད་ཕྱིན་ཕྱིན་བྱས། ག་འདྲས་ག་འདྲས་བསྐོ་བཞག་བྱས་སོང་ང་ཚོ་མཐོང་མཐོང་ཡིན་པ། དྷ་རམ་ས་ལ་ནང་ལོགས་ལ་ས་མིག་ག་འདྲས་ག་འདྲས་བསྐོ་བཞག་བྱས་སོང་། ཡུ་རོབ་ནང་ལོགས་ལ་ག་འདྲས་ག་འདྲས་བསྐོས་སོང་། ཨོ་སི་ཀྲེ་ལི་ཡ་ལ་ག་འདྲས་ག་འདྲས་བསྐོས་སོང་། ཐའེ་ཝན་ལ་ག་འདྲས་ག་འདྲས་བསྐོས་སོང་། དེ་ཚོ་ང་ཚོ་མི་མང་ཚང་མས་ཀྱིས་མཁྱེན་གྱི་ཡོད་རེད་བ། ད་སྒྲིག་འཛུགས་ཁོ་རང་ནང་ལོགས་ལ་དངོས་གནས་དྲང་གནས་གཞུང་གིས་ཐེམ་པ་རིམ་འཛེགས་བྱས་བྱས་གནས་རིམ་ལ་ཡར་ཕེབས་མཁན་ཚང་མ་འགག་འགྲོ་གི་ཡོད་རེད། དེ་དཀྱིལ་མ་དུ་བ་ལ་ཅིག་གང་བྱུང་མང་བྱུང་བསྐོ་བཞག་བྱས་བྱས་ག་རེ་ཆགས་སོང་། ད་བཀའ་ཤག་སྐབས་16པ་ཕེབས་ཡོང་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་འཛིན་སྐྱོང་གི་ཐོག་ལ་ཉམས་མྱོང་ཡོད་པ་དེ་ད་སྟབས་ཡག་བྱས། འདི་བཟོ་བཅོས་སྐྱོན་ཡ་ཁོ་རང་ད་ལོ་གཉིས་མིན་ཙམ་ཞིག་འགོར་སོང་བ། འདི་བཅོས་སྒྲིག་གནང་ཡས་ཁོ་རང་ལ་ལོ་གཉིས་ཙམ་ཞིག་འགོར་ནས་ད་ད་ལྟ་དངོས་གནས་ཅིག་ར་ཏག་ཏག་ག་ལ་གང་འཚམ་ཅིག་མར་ལྷིང་འགྲོ་གི་ཅིག་ཆགས་བྱས། ལས་བྱེད་དེ་ཚོ་ཡིན་པ་ནི་སོ་སོའི་སློབ་སྦྱོང་དང་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ག་ཚོད་ཐུབ་ཐུབ་གནས་སྤོས་བཏང་ཡས་དེ་ཚོ་ཡིན་པ་ནི་མི་གཅིག་གིས་རལ་གྲི་བསྣམས་ཡོད་བྱས་བྱས་གནས་སྤོས་མ་བཏང་བ་བྱས། དྲུང་ཆེ་ལྷན་ཚོགས་ཀྱིས་གནས་སྤོས་བཏང་ཡས་ཚང་མ་ལོ་མ་ཟུང་དྲུང་མན་ཆད་ཚང་མ་ལོ་གནས་སྤོས་བཏང་ཡས་དེ། ཟུང་དྲུང་ཡན་ཆད་ཀྱི་གནས་སྤོས་བཏང་ཡ་ཆ་ཚང་བྱས་དྲུང་ཆེ་ལྷན་ཚོགས་ལ་གནང་ཡ་དང་། དེ་འདྲའི་གི་ཅིག་འགྱུར་བ་དེ་འདྲ་བཏང་གནང་སོང་བ། དེ་འདྲའི་གི་ཐོག་ནས་འཛིན་སྐྱོང་ཧྲ་ཏག་ཏག་བཟོས། ད་དེ་རེད་ཚ་ག་ལ་གང་འཚམ་ཅིག་གྲུབ་ཚར་བའི་རྗེས་ལ་ད་རྒྱལ་སྤྱིའི་གི་ནང་ལོགས་ལ་ཕེབས་བྱས་བོད་དུ་རང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་ད་གནང་འགྲེལ་བཤད་སྐྱོན་ལ་ག་འདྲས་ཕེབས་སོང་། ད་དེའི་གི་ཤུགས་རྐྱེན་གྱི་འོག་ནས་ཨ་རི་ནང་ལོགས་ལ་ད་དངོས་གནས། ཁྲིམས་འཆར་བཏོན་གནང་བྱས་འདི་ལ་རྒྱབ་སྐྱོར་ཚད་མཐོ་པོ་རག་ཡས་ཅིག་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་བསྡད་པ་ཅིག་དངོས་གནས་ཨ་རི་གི་གཞུང་ཡིན་པ་ན་སྲིད་གཞུང་ཡིན་ན་བསམ་བློ་བཏང་དགོས་པའི་གྲོས་ཚོགས་འཐུས་མི་དེ་ཚོ་གིས་དངོས་གནས་ད་ལྟ་བར་དུ་རྒྱ་མི་གིས་འཁྱོག་བཤད་བྱས་པ་དེ་ད་འཁྱོག་བཤད་དང་ལོག་བཤད་རང་རེད་ཤག་མ་གཏོགས་བོད་དེ་ད་རང་བཙན་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་དེ་བྱེད་ཐུབ་བྱས། ད་དངོས་གནས་འདི་གི་ཤུགས་རྐྱེན་གྱི་འོག་ད་ག་རེ་ཞུ་དགོས་རེད། འགྲེལ་བཤད་ཚད་དང་ལྡན་པ་དེ་འདྲ་ཅིག་སྐྱོན་ཐུབ་བྱས། ད་ཨ་རིའི་གྲོས་ཚོགས་ནང་ལ་རྒྱབ་སྐྱོར་རག་ནས་ད་ད་ལྟ་དངོས་གནས་ཅིག་Resolve Tibet Act ལབ་ཡས་དེ་ད་གནས་སྟངས་དངོས་གནས་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་མེད་ཅིག་འདིའི་གི་ཐོག་ནས་ད་རྒྱ་གར་ལ་ཤུགས་རྐྱེན་ཐེབས་ཡོང་གི་འདུག་རང་བཞིན་གྱིས་ད་རྒྱ་གར་སྐད་ཤོར་ཡོང་གི་འདུག་བ། ད་བོད་དེ་རྒྱ་ནག་གི་ཁོངས་རེད་ལབ་ཡས་དེ་དེ་སྔ་སྲིད་འཛིན་ཟུར་པ་ཨ་རི་གི་སྲིད་འཛིན་ཟུར་པ་ཚོ་གསུངས་ཚར་ཡོད་ནས་དེ་ཚང་མ་ལོ་མར་ཨ་ལོག་བརྒྱབ་སོང་བ། རི་ཝར་སི་བྱས་སོང་བ། ཁྲིམས་ཁོ་རང་། ད་ད་རིང་དེ་སྲིད་འཛིན་གྱི་ཁྲིམས་ཐག་བསྐྱོན་ཚར་བ་དེ་ཁྲིམས་ཆགས་རེད། ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཁོངས་གཏོགས་རེད་ལབ་ཡས་དེ་ཨ་རི་གཞུང་གིས་ཁས་ལེན་མེད་ཟེར་ལབ་ནས་ཁ་སང་ཡ་གི་མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་ཕེབས་མཁན་འདི་ཚོ་གིས་ཁོང་ཚོ་སྐུ་ཚབ་ཚོགས་ཆུང་གི་ཐོག་ནས་གསལ་བོ་ཞེ་པོ་ཅིག་བརྡ་ལན་བཏང་སོང་བ་རྒྱ་ནག་ལ། ད་དེ་གི་མ་རེད། ད་ཏག་ཏག་འགྲེལ་བཤད་ལོག་བཤད་རྒྱག་ཡས་དེ། རེད་བ། དེ་ང་ཚོས་ཀྱིས་ཁས་ལེན་ཐུབ་ཀྱི་མ་རེད་ཟེར་ལབ་བརྡ་ལན་གསལ་བོ་ཞེ་པོ་ཅིག་བཏང་སོང་བ། དེ་འདྲའི་གི་ཐོག་ནས་ད་ཡུ་རོབ་ནང་ལོགས་ལ་ད་གཞི་ནས་གཉིད་སད་ཡོང་གི་འདུག་བ། ད་རྒྱ་ནག་གི་འཁྱོག་བཤད་ཡིན་པ་དེ། དེ་ད་ལྟའི་གི་བཀའ་ཤག་སྐབས་16པའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་དེ་ད་ད་ལྟ་བར་དུ་རང་བཙན་ལྟ་བ་ཡིན་ནའི་རེད། ཚོགས་པ་སྒྲིག་འཛུགས་ཡིན་ནའི་རེད། སུ་གང་གིས་བྱེད་མ་ཐུབ་ཡས་ཅིག་ཞེ་པོ་ཅིག་རང་བཙན་རེད་ལབ་ནས་བཤད་བསྡད་མཁན་དང་རང་བཙན་གྱི་ལྟ་གྲུབ་ཡིན་ན་ཅིག་ཡིན་ལབ་བྱས་བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་བསྡད་མཁན་དང་དེ་འདྲ་མང་པོ་ཅིག་གིས་ད་ལྟ་བར་དུ་རྒྱལ་ཁབ་ཅིག་གིས་ཁྲིམས་འཆར་གཏན་འབེབས་བྱས་ད་ཕར་བཞག་ནས་གཞུང་འབྲེལ་མ་ཡིན་པ་དང་མི་སྒེར་དེ་འདྲ་གིས་རྒྱབ་སྐྱོར་བྱེད་པ་ཡིན། གྲུབ་འབྲས་དེ་འདྲ་ད་ལྟ་ཐོན་མེད་པ་སུ་ཆེ་གི་ད་དེ་འདྲ་བྱེད་མ་ཐུབ་ཡ་ཅིག་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གནང་སོང་བ། ད་དེ་ངས་ཞུས་བསྡད་དེ་གོ་བ་ལོག་སྒྲུབ་མ་འགྲོ་ཡ་གི་ཆེད་དུ་དེ་ཚང་མ་ལོ་ཡོང་ཡ་གི་ད་རྩ་བ་མ་སོང་ན་ཐུག་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དེ་རེད་བ། ང་ཚོའི་གི་བོད་ཀྱི་སྐད་ཡིག་རིག་གཞུང་མི་རིགས་རྩ་བརླག་མ་འགྲོ་ཡ་གི་ཆེད་དུ། ཨ་ནི་དབུ་མའི་ལམ་དེ་ཐུགས་ལ་འཁྲུངས་ཡ་ཅིག་འདི་འཁྲུངས་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་བོད་ཀྱི་སྐད་ཡིག་རིག་གཞུང་མ་ཉམས་ཡ། ང་ཚོ་བོད་ཕྱི་ནང་གཉིས་དེ་མཉམ་འཛོམས་ཅིག་དུས་ཚོད་བཟང་པོ་ཅིག་མ་བྱུང་གི་བར་དུ་ལ་བོད་དེ་འཛམ་བུ་གླིང་སྒང་གསོན་པོ་གནས་ཐུབ་ཡས་ཀྱི་དགོངས་གཞི་རླབས་ཆེན་ཅིག་བཞེས་བྱས། ཨ་ནི་དངོས་གནས་བདུན་ཅུ་དོན་གྲངས་ནས་ཕྱིན་ནས་སྐུ་ཚབ་ཚོགས་ཆུང་བོད་ནང་ལ་བཏང་ཡ་བཏང་གནང་ཡ། དེའི་ཐོག་ནས་བོད་ཕྱི་ནང་གཉིས་སྒོ་ཕྱེ་རུ་བ། དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་ཕྱི་ནང་གཉིས་སྒོ་ཕྱེ་བྱས། ད་ད་ལྟ་ང་ཚོ་ཚུར་བོད་ནས་ཚུར་གསར་པ་མང་པོ་ཅིག་ཕེབས་ཐུབ། གདན་ས་ཁག་གི་ནང་ལོགས་ལ་དགེ་བཤེས་དང་ལྷ་རམས་པ་དང་མང་པོ་ཐོན་ཡ་དེ་ཐུགས་རྗེ་བཀའ་དྲིན་གང་ཙམ་ལ་སྐྱབས་མགོན་རིན་པོ་ཆེ་རླབས་ཆེན་གྱི་དགོངས་གཞི་དབུ་མའི་ལམ་དེ་ལ་ཐུག་གི་འདུག་བ། ད་ལྟ་ད་གྲོས་ཚོགས་ནང་ལ་ད་ལྟ་དེ་དངོས་གནས་དྲང་གནས་ཞལ་བདེ་བོ་གསུངས་བསྡད་མཁན་གྱི་ཁྲིམས་མེད་ལུགས་མེད་བྱས་བྱས་ད་ད་ལྟ་སྤྱི་འཐུས་ཀྱི་མིང་འཁྱེར་བྱས། ད་ག་བ་ག་བ་རྒྱུག་གི་འདུག་སྤྱི་ཚོགས་ག་ཚོད་ཙམ་དཀྲུག་གི་འདུག་འོ་ད་དུང་དབུ་མའི་ལམ་གྱི་གྲུབ་འབྲས་ཐོན་ཡོད་མ་རེད་ཟེར་ལབ་ན་ད་ལས་རྒྱུ་འབྲས་དངོས་གནས་མེད་སྐྱོ་སྐད་ཆ་བཤད་ཀྱི་འདུག་བ། སྡིག་པ་མིག་བཙུམ་བྱས་བྱས། འདི་གས་འདི་གི་ལྷ་རམས་པ་གི་མིང་ཐོབ་པའི་འདི་དབུ་མའི་ལམ་གྱི་བཀའ་དྲིན་གྱི་རེད་བ། དབུ་མའི་ལམ་བཀའ་དྲིན་གྱི་བོད་ཕྱི་ནང་གཉིས་འདི་སྒོ་ཕྱེ་རེད་བ། འདི་ཕྱེ་བའི་ཐོག་ནས་གདན་ས་ཁག་དཔེ་ཧྲ་ཏག་ཏག་གདན་ས་ཆེན་མོ་ཚང་མ་ལོ་རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། རེད་བ། དེ་ཚོ་ཧྲ་ཏག་ཏག་ཏག་ཚང་མ་དེ་འདྲས་ཅིག་ཆགས་ཡ་ཅིག་དགེ་བཤེས་མང་པོ་ཞེ་པོ་ཅིག་ཐོན་ཐུབ་པའི་ཅིག་ང་ཚོ་གསོན་པོ་བོད་ལ་ང་འདི་འཛམ་བུ་གླིང་གནས་ཐུབ་པའི་དེ་ད་སྤྱི་ཡོངས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་བྱུང་རེད། ཡིན་ནའི་སྐབས་དང་དུས་ལ་ཆབ་སྲིད་ཀྱི་བདམས་པའི་མི་མང་གི་ད་འགོ་ཁྲིད་དེ་ཚོས་ཀྱི་ཕྱག་ལས་གནང་ཡོང་དུས་ཐབས་ཇུས་དང་ལྡན་པའི་ཐོག་ནས། ཁྲིམས་དང་མཐུན་པའི་ཐོག་ནས་ད་འགྲེལ་བཤད་ཅིག་བརྒྱབ་ཡོང་དུས་ད་འཛམ་བུ་གླིང་གི་ནང་ལོགས་ནས་བསམ་བློ་བཏང་དགོས་ཡ་ཅིག་ད་ཡུ་རོབ་ནང་ལ་ཡིན་ན་ཤུགས་རྐྱེན་དེ་སླེབས་ཀྱི་འདུག་བ། བོད་དོན་གྱི་ཐོག་ལ་ད་ལོ་གཅིག་གཉིས་གཅིག་གི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞུང་འབྲེལ་གྱི་འཚམས་གཟིགས་ཕེབས་ནས་མི་སྣ་ཐུག་འཕྲད་གནང་ཚར་བའི་རྗེས་ལ་གཅིག་དུས་གཉིས་དུས་ཀྱི་ད་བོད་དོན་གྱི་གནས་ཚུལ་དེ་ག་ཚོད་ཙམ་ཆགས་ཡོང་གི་འདུག་ཐོན་ཡོང་གི་འདུག་ཁེ་ན་ཌ་ནང་ཡིན་པ་ཡིན་ནའི་ད་རང་ཐག་རང་གཅོད་ཀྱི་ཐོག་ནས་གང་ལྟར་བོད་དོན་དང་འབྲེལ་བའི་ཐོག་ནས་ད་གྲོས་ཚོགས་ནང་ལ་ཁྲིམས་འཆར་གཏན་འབེབས་བྱེད་ཡས་ཀྱི་ཁྲིམས་འཆར་དེ་འདྲ་བཏོན་ཡོང་གི་འདུག་བ། ད་རིམ་པས་ཀྱི་ཡུ་རོབ་ནང་ཐོན་ཡོང་གི་རེད། རྒྱ་གར་གྱི་ནས་ག་ཚོད་འདུག་ད། ད་ད་ལྟ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ད་བོད་དོན་འདི་འཛམ་བུ་གླིང་གི་ནང་ལོགས་ལ་དངོས་གནས་དྲང་གནས་གསར་འགྱུར་བརྒྱུད་ལམ་ད་རྒྱ་གར་ནང་ལ་ཧ་ལམ་ཧ་ལམ་མི་འདུག་བ། མ་ཐོན་པ། དེ་འདྲས་ཅིག་ད་གང་ལྟར་ཐོན་སོང་བ། དེ་ཚོ་ཚང་མ་ལོ་ད་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐབས་ཇུས་དང་ལྡན་པའི་ཐོག་ནས་ཕྱག་ལས་གནང་། སོ་སོ་གང་ཟག་དེ་མ་བསགས་སའི་མིང་དང་གོ་གནས་བྱེད་པ་འདི་ཁུངས་འཁྱོལ་ཡ་རྒྱུན་ལ་ཡོད་མ་རེད། ད་ལྟའི་གི་དུས་རབས་21་དང་ནང་ལྷག་པར་དུ། སྲིད་དབང་སྒེར་གཅོད་བྱེད་ཡ་དང་སོ་སོའི་མིང་དང་ཁེ་ཕན་དེ་འདྲ་བྱས་ནས་ཕྱིན་པ་ཡིན་ན་ད་ང་ཚོ་སོ་ནམ་གྲོང་པའི་དཔེ་ལ་ལྟ་ཟེར་ལབ་པ་ནང་བཞིན་རེད། སོ་སོ་ཁྱིམ་མཚེས་ལ་ལྟ་བ་ཡིན་ན་ང་ཚོ་གནས་སའི་གི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ་ག་འདྲ་ཆགས་ཀྱི་འདུག་ཆབ་སྲིད་མི་སྣ་གིས་སོ་སོ་སྒེར་གྱི་མིང་དང་འདི་གི་དོན་དག་ལས་ཀ་ཕྱིན་ཡོང་དུས་ད་ད་རིང་གི་རྒྱ་གར་གྱི་འོས་བསྡུ་ནང་ལོགས་ལ་གནས་སྟངས་ག་རེ་ཆགས་སོང་། ཨ་ལོག་བརྒྱབ་སོང་བ། མི་མང་གཉིད་སད་བྱས། ཆོས་ལུགས་དང་དེ་འདྲ་མང་པོ་ཅིག་ཁ་ལ་འཁྱེར་ནས་ཡོང་བྱས། སོ་སོ་ཁྱབ་བསྒྲགས་བཏང་ཡ། སོ་སོའི་མིང་ཆེན་པོ་བཟོས་ཡ། སྲིད་དབང་སྒེར་གཅོད་ཀྱི་ལམ་ཁ་ལ་འགྲོ་ཡོང་དུས་མི་མང་གིས་དངོས་གནས་སྤྱི་ཚོགས་དྲ་ལམ་དང་དེ་འདྲས་ཀྱི་བརྒྱུད་ནས་རྫུན་རྐུ་བཏོན་བྱས་ད་ད་ལྟ་ད་རིང་གི་འོས་བསྡུ་འདི་ཚང་མ་ལོ་ཧང་སང་དགོས་ཡ་ཅིག་ཆགས་སོང་བ། དེ་འདྲ་ཡིན་དུས་རྔམ་བརྗིད་ཅིག་མ་གཏོགས་ཅིག་གི་བདེན་པའི་མཐའ་གསལ་ཡ་ཡིན་པ་དང་དེ་ཁུངས་འཁྱོལ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་གི་དོན་གཅོད་བསྐོ་བཞག་གནང་སྟངས་དེ་ཚོ། སྒེར་གྱི་ཐོག་ནས་ཨ་རིའི་དོན་གཅོད་དང་སྲིད་སྐྱོང་བར་ལ་གྲོགས་པོ་དེ་འདྲ་ཁ་ཁ་མ་རེད་བ། དངོས་གནས་ཕན་ཚུན་གཅིག་གིས་གཅིག་ལ་ངོ་མཁྱེན་གྱི་ཡོད་མེད་གང་ཤེས། རེད་བ། བཀའ་ཤག་གོང་མའི་སྐབས་ལ་ག་འདྲས་གནང་སོང་གནང་སྟངས། མི་ག་ག་མ་ཤེས་མཁན། སྒྲིག་འཛུགས་ཀྱི་འགྲོ་སྟངས་མ་ཤེས་མཁན་དེ་འདྲས་ཅིག་ཐད་ཀར། ཨ་རིའི་དོན་གཅོད་ལ་བསྐོས་ཡ། སྒྲིག་འཛུགས་ནང་སླེབས་བྱས་ད་ག་རེ་ག་རེ་བྱས་སོང་། ལོ་ཁ་ཤས་ཅིག་གི་ནང་ལོགས་ལ། ད་གོ་གནས་དང་མཚན་གནས་འདྲ་མི་འདྲ། སྲིད་སྐྱོང་གི་སློབ་སྟོན་པ་གི་མིང་སྤྲད་བཞག་རེད། Chief Resilience Officer རེད་ལབ་བཞག་རེད། བཀའ་བློན་གྱི་བཤད་ས་ཡོད་མ་རེད། དྲུང་ཆེ་གི་བཤད་ས་ཡོད་མ་རེད། སོ་སོ་གྲོགས་པོ་དང་ཁ་མཐུན་བྱས་བྱས། ད་དཔལ་འབྱོར་དང་རོགས་དངུལ་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་མང་གི་ཀླད་པ་ནང་དེ་འདྲ་ཅིག་བླུགས་བཞག་སོང་། རོགས་དངུལ་ས་ཡ་ས་ཡ། དཔལ་འབྱོར་ས་ཡ་ས་ཡ། ད་འདིའི་བརྒྱུད་རིམ་འདི་ཚོ་ག་འདྲས་ལེན་དགོས་ཀྱི་འདུག་དངོས་གནས་ཀྱི་གོ་རིམ་དང་ཐོག་ནས་དེ་སྔ་ཡོད་བསྡད་པའི་གི་འགྲོ་སྟངས་འགྲོ་ལུགས་ཚད་ལྡན་འདི་ཚོ་ཚང་མ་ལོ་མེད་པ་བཟོས་བྱས་ཐད་ཀར་དངུལ་ལེན་ཡ་དང་དེ་འདྲས་ཀྱི་ལམ་ཁ་ཁྲིད་ཕྱིན་བྱས་ག་འདྲས་ག་རེ་བྱས་སོང་ད། དངུལ་དང་དེ་འདྲས་མིང་དང་དེ་འདྲས་ཁོ་རང་བྱས་ནས་ཕྱིན་བྱས། 2010་ནས་བྱས་ནས་2021་བར་དུ་ལ་ད་དམངས་གཙོའི་གི་བསྟི་གནས་ཁང་གི་གཟེངས་རྟགས་དེ་ཚོ་རག་མ་སོང་བ། འདི་གཟེངས་རྟགས་གནང་མཁན་དེ་ཚོས་ཀྱི་ཞིབ་འཇུག་ཚད་དང་ལྡན་པ་གནང་གི་རེད་མ་གཏོགས་ད་ག་སེ་བ་ག་སེ་སྤྲད་ཀྱི་མ་རེད་ད། ང་ཚོའི་བོད་པའི་གི་སྤྱི་ཚོགས་དང་སྒྲིག་འཛུགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཁོང་ཚོ་དོ་སྣང་བྱེད་བསྡད་ཡོད་རེད། ལྟ་ཆོག་ཆོག་རེད་བ། དེ་གནས་ཚུལ་ག་རེ་ག་རེ་ཉི་མ་ལ་ག་རེ་ག་རེ་བྱེད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ནང་ལ་སུས་ག་རེ་བཤད་ཀྱི་འདུག་ག་རེ་བྱེད་ཀྱི་འདུག་སྤྱོད་པ་ག་འདྲས་ལོག་གི་འདུག་དེ་ཕྱིའི་རྒྱལ་ཁབ་ནས་ལྟ་བསྡད་དགོས་རེད་བ། ང་ཚོ་དམ་བཅའ་ཕུལ་མ་ཐུབ་ན་དཀའ་ངལ་འཕྲད་པའི་སྐབས་ལ་ཨ་རིའི་སྲིད་གཞུང་གིས་ཡི་གེ་བཏང་སོང་བ། དོ་སྣང་གནང་གི་ཡོད་རེད། མཁྱེན་གྱི་ཡོད་རེད། ལས་ཀ་སུས་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོ་ཞིབ་འཇུག་གནང་བའི་ཐོག་ནས་ད་གཟེངས་རྟགས་དེ་ཚོ་གནང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འདི་དཔལ་ལྡན་སྲིད་སྐྱོང་མཆོག་སྒེར་ལ་མཐོ་རུ་འགྲོ་ཡས་དང་མིང་ཆེ་རུ་འགྲོ་ཡས་དང་དེ་འདྲ་ག་ཡེ་མེད་བ། གཟེངས་རྟགས་དེ་ཐོབ་བྱས་དངུལ་ཞེ་པོ་ཅིག་གི་མང་པོ་རག་ཡ་དང་དེ་འདྲས་ཁ་ཁ་ཡོད་མ་རེད་བ། ཡིན་ནའི་དེ་ཆེ་མཐོང་གནང་ཡས་དེ་ང་ཚོ་བོད་མི་སྒྲིག་འཛུགས་ལ་ཆེ་མཐོང་བྱེད་ཡོད་རེད་བ། དམངས་གཙོའི་གཟེངས་རྟགས་དེ་སྲིད་སྐྱོང་གི་མཚན་གནས་ཐོག་ལ་གནང་ཡོད་རེད་དེ། ཆེ་མཐོང་བྱེད་ས་དེ་ང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཅིག་ལ་རྒྱལ་ཁབ་ཡོད་མ་རེད། དེ་འདྲའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ལ་བདམས་ཡོང་དུས་དེ་ང་ཚོའི་བཙན་བྱོལ་ནང་ལ་བོད་པ་ཚང་མ་དགའ་ཡོད་ཅིག་བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་ཡིན་ན་སེམས་ཤུགས་འཕར་ཡས་ཅིག་དེ་འདྲས་ཀྱི་གནས་སྟངས་རེད་བ། དེ་འདྲས་ཡིན་བསྡད་དུས་ཨ་ནི་ཁོ་ནང་ལོགས་ལ་ང་ཚོས་དེ་གཅིག་ལ་ཁོ་གཟེངས་རྟགས་དེ་ད་ལྟའི་ལས་ཐོག་སྲིད་སྐྱོང་ལ་ཕུལ་ཡོད་དམ་མེད་སྐད་ཆ་ག་གེ་མ་རེད་བ། ད་ངེད་ཀྱི་གནད་དོན་གཅིག་དེ་རྩ་བའི་ཆ་ནས་དེ་རིང་གི་ངས་སྐད་ཆ་འདི་བཤད་ཡས་ཀྱི་འཆར་གཞི་ག་ཡེ་མེད། སྐད་ཆ་བཤད་མ་དགོས་ཡས་ཀྱི་རྩོད་དོན་བྱས་ཡིན། ཁ་སང་སོ་སོ་ལ་ངོ་ཤེས་པ་དང་དེ་འདྲ་མང་པོ་ཅིག་གིས་ད་སྐད་ཆ་ཅིག་བཤད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ས་གནས་མང་པོ་ཅིག་ནས་སོ་སོས་བསམ་བློ་བཏང་ཡིན། ད་ད་ལྟ་དུས་ཚོད་འདི་ལ་ང་ཚོ་དངོས་གནས་ཅིག་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལྷག་པར་དུ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་དངོས་གནས་ཅིག་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དེ་འདྲའི་དཀྱིལ་མ་ཅིག་ལ་ང་ཚོ་བཀྲ་མ་ཤིས་པའི་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱས། ཉི་མ་ཁ་ཤས་ཅིག་ཕྱིན་སོང་བཤད་མེད། ད་ཡིན་ནའི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་བསྡད་མཁན་དང་། སྐད་ཆ་གང་བྱུང་མང་བྱུང་བཤད་བསྡད་མཁན་མི་མང་ལ་གོ་བ་ལོག་སྒྲུབ་འགྲོ་ཡས་ཀྱི་དེ་འདྲའི་གི་ཉེན་ཁ་ཅིག་མཐོང་སོང་། འདི་ཡིན་དུས་དེ་རིང་དེ་ཅིག་མ་བཤད་པ་ཡིན་ན་ད་མུ་མཐུད་བྱས་གཅིག་མཐུད་གཉིས་མཐུད་ཀྱི་དཀའ་ངལ་ཅིག་བཟོས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཁོ་སེམས་པའི་ནང་བཟོད་མ་སོང་། དེ་རིང་དེ་ལྷག་པར་དུ་ད་དེ་གཟའ་མཇུག་བྱས་སོ་སོ་གུང་སེང་ཡིན་ཙང་དུས་ཚོད་ཏོག་ཙམ་བཏང་ནས་ང་ཚོ་སྤྱི་པ་ལ་ཕན་པ་ཡིན་ན་སྐད་ཆ་ཅིག་བཤད་ན་བསམ་སོང་། ད་ད་ལྟ་བསྟན་དབྱངས་ལགས་ཀྱིས་ཧྥ་རན་སི་ནས་ངོ་དེབ་སྒང་ལ་ཐད་གཏོང་ཞིག་ཕེབས་བསྡད་ཀྱི་འདུག་གསུང་སྐད་ཤོར་ཤག་ད་ད་ལྟ་ཅིག་བོད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་ཅིག་ཡོང་བའི་སྐབས་ལ། ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས། ད་ཡང་དེ་ཕར་རྒྱ་གར་ལ་སླེབས་བྱས་དེ་དཀྱིལ་མར་ཟིང་འདྲ་བོ་ཞིག་བསྐུལ་བྱས། གསར་འགྱུར་བརྒྱུད་ལམ་མང་པོ་ཅིག་ལ། སྐད་ཆ་བཤད་དགོས་ལ་མ་དགོས་ལ་མང་པོ་ཅིག་བཤད་ནས་མར་ཐོན་བྱས་འདི་བྱེད་བསྡད་ཀྱི་འདུག་ད་དེ་ཚོ་ངེད་ཀྱི་ཕན་པ་ལ་མཚམས་ལ་གནོད་ཀྱི་འདུག་བསམ་གྱི་འདུག་ཁོ་རང་མི་དཀྱུས་མ་ཅིག་རེད། རེད་བ། དེ་འདྲ་ཡིན་དུས་དེའི་སྒང་ལ་ཞེ་པོ་ཅིག་གི་འགྲེལ་བཤད་རྒྱབ་དགོས་ཡས་ཀྱི་གནས་སྟངས་ག་ཡེ་མེད་པ། སོ་སོ་གང་ཟག་བློ་བཟང་སེང་གེ་ལགས་ལ་ལས་ཀ་བྱེད་ཡས་ཀྱི་དུས་ཚོད་ལོ་10་མི་མང་གི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ཚད་མཐོ་པོའི་ཐོག་ནས་2011་རེད། 2016་རེད། མི་མང་གིས་རྒྱབ་སྐྱོར་བྱས་ཡོད་རེད་བ། ད་མི་ཚེ་ནང་ལ་གོ་སྐབས་དེ་འདྲའི་ཐེངས་གཅིག་མ་ཞིག་རག་ཡ་ཡོད་མ་རེད་བ། གོ་སྐབས་ཤིག་གནང་ཡོད་རེད། ད་ག་རེ་བྱུང་སོང་། ཁྲིམས་དང་མཐུན་པའི་ཐོག་ནས་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས། ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་གི་བོད་པའི་འཛམ་བུ་གླིང་ནང་ལ་བོད་དེ་རང་བཙན་རྒྱལ་ཁབ་ཡིན་པ། དབུ་མའི་ལམ་ལ་གདེང་འཇོག་དེ་འདྲ་ཞིག་ཐོབ་ཡས་ཀྱི་ལས་ཀ་སྣེ་གཅིག་བྱེད་ཐུབ་མ་སོང་བ། མ་དགོས་པའི་2011་ནས་བྱས་ནས་ད་ད་ལྟ་བར་དུ་ང་ཚོའི་གི་ཆོལ་ཁའི་གནས་སྟངས་དེ་ག་རེ་ཆགས་སོང་། ད་ངས་སྒང་ལ་ཡང་རྣམ་པ་ཚོ་ལ་བརྙན་ཐུང་གཉིས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཕུལ་ཡོད། 94་ལོ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ག་ཚོད་ཙམ་བྱུང་ཤག་འདི་ཡིས་ལྡི་ལི་ཆུ་སྒང་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་གནང་སྟངས། ལྡི་ལི་ཆུ་སྒང་གི་ལས་ཀ་བྱེད་སྟངས་ལ་ལྟ་ནས། སྐབས་དེ་དུས་དཀའ་ངལ་བཟོས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ག་ཚོད་བྱུང་ཤག་འདི་བཀའ་སློབ་བརྙན་དེ་གཅིག་མར་ཉན་དང་རེད་བ། འདི་ད་ལྟ་ང་ཚོས་ཀྱི་ཆོལ་ཁ་ཕན་ཚུན་གཅིག་གིས་གཅིག་གི་སྐད་ཆ་ག་གེ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་ཚང་མ་ལོག་བརྩི་ས་རྩ་བའི་བླ་མ་གི་དབུ་ཁྲིད་རླབས་ཆེན་ཅིག་ཆགས་བསྡད་ཡོད་རེད། ཚང་མར་ངོས་འཛིན་ད་ག་རང་ཡོད་ཀྱང་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོན་མོ་ནས་མར་ག་རེ་གསུངས་ཤག་སྐབས་དེ་དུས་ཐུགས་ཕམ་ག་ཚོད་ཙམ་བྱུང་ཤག་ལྷག་པར་དུ་ངའི་བརྙན་ཐུང་སྒང་འདི་སྒང་ལ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་གནང་གི་འདུག་ལྡི་ལི་ཆུ་སྒང་གི་བྱེད་བཞག་རྒྱུ་གི་ལས་ཀ་འདི་ལ་མདོ་སྟོད་རྒྱ་ཆེ་མི་མང་གིས་མོས་མཐུན་ཡོད་པ་ཡིན་ན། ཉི་མ་འདི་ནས་བྱས་བྱས་ངས་བོད་ཆོལ་ཁ་གསུམ་ལ་ཡི་དེ་ཁ་ཟུར་ནས་སྟོན་གི་མེད་ཟེར་ལ་ཞལ་ཟུར་ནས་སྟོན་གི་མེད་ཟེར་ལ་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་གིས། གནད་དོན་འདི་ལ་ལྟ་ནས་ང་ཚོ་མང་ཚོགས་ཀྱི་ནང་ལོགས་ནས་ལྡི་ལི་ཆུ་སྒང་ཟེར་ལབ་དུས་ཚང་མ་ལོག་སེམས་ལ་མ་ཤོང་ཡ་བྱེད། སེམས་ལ་འཁོན་འཛིན་སླེབས་ཡ་བྱེད། མ་འདོད་པའི་རྣམ་འགྱུར་བསྟན་ཡ་བྱེད། ཁས་ལེན་བྱེད་མ་ཐུབ་པའི་གནས་སྟངས་འདི་ལ་ཐུག་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ལ། འདི་ང་ཚོས་ཀྱི་གཞི་མེད་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ག་ཡེ་མ་རེད་བ་དེ། འདི་ཆོལ་ཁ་གཅིག་གི་སྒྲིག་འཛུགས་ཁ་ཁ་མ་རེད་བ། སོ་སོ་སྒེར་ལ་ཁེ་ཕན་རག་བསྡད་མཁན་གྱི་མི་ཁག་ཅིག་གིས་ད་འདི་འཁྲབ་བསྡད་ཀྱི་ཡོད་རེད་བ། འདི་ལ་ལྟ་ནས་ཨ་ནི་དཀའ་ངལ་ད་ང་ཚོའི་སྤྱི་ཚོགས་ནང་བྱུང་འགྲོ་བ། ང་ཚོ་མང་ཚོགས་ཀྱིས་མཁྱེན་དགོས་གཅིག་ལ། མདོ་དབུས་ཁམས་གསུམ་གྱིས་གྲུབ་པའི་གི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལབ་ཡས་དེ་སོ་སོ་རང་ཉིད་འདྲ་བོ་བྱས་ན་གུས་བརྩི་ཡོད། འདི་ལ་རྒྱབ་སྐྱོར་ཡོད། མོས་མཐུན་བྱེད་ཀྱི་ཡོད། རླབས་ཆེན་གྱི་ཚོགས་པ་ཞིག་རེད། འདི་ཆོལ་ཁ་གསུམ་ལ་གྲུབ་པའི་གི་ཚོགས་པ་ཞིག་རེད་དེ། དེ་གི་དེབ་དེ་དེ་ནིའུ་ཡོག་གི་ཆོས་སྐྱིད་བསྟན་འཛིན་ལགས་ཀྱིས་དྲ་རྒྱ་ནང་ཐད་སྲིང་ནང་ལོགས་ནས་བཏང་གནང་གི་འདུག་བ། དེ་ནང་ལོགས་ལ་འགོ་ཁྲིད་མཁན་དེ་ཆོལ་ཁ་གསུམ་གྱི་མི་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་གི་ཆོལ་ཁ་གསུམ་ལ་གྲུབ་པའི་གི་དམག་གི་སྒྲིག་འཛུགས་ཤིག་རེད། ད་ད་ལྟ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དང་། གྲོས་ཚོགས་ནང་ཡོད་པའི་གི་མདོ་སྟོད་སྤྱི་འཐུས། ངས་དེ་གས་དེ་ཞུ་གི་ཡོད་ད། མདོ་སྟོད་རྒྱ་ཆེ་མི་མང་ལ་ཞུ་ཡ་ག་གེ་མེད། མི་མང་ལ་ག་གེ་ཞུ་ཡ་ཡོད་མ་རེད། ང་ཚོ་དེ་མི་མང་གི་ནང་ལོགས་ནས་གཅིག་གིས་གཅིག་ལ་འཁོན་འཛིན་བྱེད་དགོས་ཡ་དང་མ་དགའ་བའི་རྣམ་འགྱུར་བསྟན་དགོས་ཡ་ག་གེ་ཡོད་མ་རེད། མདོ་སྟོད་རྒྱ་ཆེ་མི་མང་གིས་བརྒྱ་ཆ་100་ངས་ཐག་བཅད་ནས་ཞུ་ཐུབ་ཀྱི་རེད། ལྡི་ལི་ཆུ་སྒང་བདམས་ཀྱི་ཡིན་པས། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་ཤར་བསྐྱོད་བྱས་ནས་འགྲོ་གི་ཡིན་པས་ལབ་པ་ཡིན་ན། བརྒྱ་ཆ་99་གིས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གིས་འགྲོ་གི་ཡིན་ལབ་ནས་དེའི་སྒང་ཤར་བསྐྱོད་བྱེད་ཀྱི་རེད་བསམ་གི། དེ་ང་ལ་ཡིད་ཆེས་གཙང་མ་ཡོད། རེད་བ། འདི་94ལོ་ལ་ལྡི་ལི་ཆུ་སྒང་དང་འབྲེལ་བའི་ཐོག་ནས། བོད་སོག་ལས་ཁུངས་ཀྱི་མཉམ་པོ་ལ་ཆིངས་ཡིག་དོན་ཚན་གསུམ་ཅིག་སྦེང་ལོར་ལ་བཞག་ཚར་བའི་རྗེས་ལ། དེ་གི་རྗེས་ལ་རྙོག་དྲ་བྱུང་བྱས་སྐྱབས་མགོན་རིན་པོ་ཆེས་བཀའ་གནང་ནས་མདོ་སྟོད་རྒྱ་ཆེ་མི་མང་གི་འོས། རྒྱལ་ཡོངས་འོས་བསྡུ་བསྡུས་རེད་བ། ཚད་མཐོ་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་གཞིར་བཟུང་འགྲོ་གི་ཡིན་ལབ་བྱས་དེ་སྤོབས་པ་དང་གཟི་བརྗིད་རེད་བ། ད་ད་ལྟ་འདི་དངོས་གནས་ཅིག་དྲང་གནས་ཀྱི་ང་ཚོ་སྡུག་ས་ནས་བཤད་པ་ན་རོ་ལངས་འདྲ་བོ་ཞིག་བརྒྱབ་བྱས་ལྡི་ལི་ཆུ་སྒང་འདི་ཡར་བླངས་ནས་ད་གྲོས་ཚོགས་ནང་ལོགས་སླེབས་བྱས། འདི་ཆོས་བརྒྱུད་སྤྱི་འཐུས་དང་འདི་གས་དེ་གས་འཁྲབ་བསྡད་ཀྱི་འདུག་བ། ཁོ་རང་ཚོ་ཁེ་བཟང་རག་བསྡད་མཁན་གང་ཟག་ཁ་ཤས་ཤིག་རེད་མ་གཏོགས་ང་ཚོ་འདི་ཆོལ་ཁ་གཅིག་གི་མི་མང་ཚང་མ་ལོག་ལ་རྒྱུག་པ་ལེབ་རྡུང་བྱས་བྱས་ཡར་ལ་བཙུགས་ཡས་ག་ཡོད་མ་རེད་བསམ་གྱི་འདུག་ཡ་གིར་བཏང་བཞག་པའི་གི་མི་དེ་ཚོ་རྐུབ་བཀྱག་ཟིན་བྱས་དེ་གས་དེ་གས་ད་ཁོ་ཆོལ་ཁའི་གི་དོན་དག་བྱེད་ཀྱི་ཡོད་མདོག་མདོག་བྱས་བྱས་ཆོལ་ཁའི་གི་གནས་ཚུལ་བཟོས་བྱས་ད་འཁྲབ་བསྡད་ཀྱི་འདུག་བ། ཨ་ནི་འདི་ན་བསམ་མེད་མི་རིགས་གཅིག་གི་དངོས་གནས་དེ་མང་པོ་ག་མ་རེད། མི་རིགས་གཅིག་གི་དེའི་རྐུབ་ལ་རྒྱུག་ཕྱིན་བྱས་གནམ་ལ་འཕྱར་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་བྱས་བྱས་ང་ཚོ་བོད་པའི་ནང་ལོགས་ལ་ད་ད་ལྟ་ཆོལ་ཁའི་གི་དཀའ་ངལ་ཅིག་ཡོད་ཀྱི་རྣམ་པ་ཐོན་གྱི་འདུག་སྟེ། དངོས་སུ་དངོས་གནས་དྲང་གནས་ཀྱི་ཅིག་མང་མོས་ཀྱི་ཐོག་ནས་ཐག་གཅོད་ཅིག་བྱེད་བཅུག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་བཀའ་དང་དགོངས་པ་གཞིར་བཟུང་འགྲོ་མཁན་དེ་ངས་མང་ང་ཡོད་རེད་བསམ་གྱི་འདུག་ད་ཡིན་ན་སྤྱི་ཚོགས་ནང་མིག་སུན་པོ་ཞེ་པོ་ཅིག་བྱས། ཨ་མཆོག་ལ་སུན་པོ་འདྲ་སུན་སྣང་འདྲ་བོ་ཅིག་བྱས་བྱས། དེའི་སྤྱི་འཐུས་དེ་ཚོ་བསྡད་མ་ཚུགས་བྱས། སྤྱི་འཐུས་མིང་འཁྱེར་བྱས་བྱས་ག་བ་ག་སར་ཕྱིན་བྱས་རྙོག་དྲ་བསླངས་བསྡད་ཀྱི་འདུག་ཨ། འདི་ང་ཚོའི་གི་སྤྱི་ཚོགས་ནང་མི་མང་གི་རྙོག་དྲ་བསླང་གི་ཡོད་མ་རེད་ད། རང་བཙན་གྱི་ལྟ་གྲུབ་ཡིན་ན་འགྲིག་གོ། རང་བཙན་ལྟ་གྲུབ་ལ་ང་ཚོས་དགའ་གི་མི་འདུག་ཟེར་ལབ་དགག་བྱ་རྒྱག་གི་ཡོད་མ་རེད། རང་བཙན་ལྟ་གྲུབ་ལྟ་གྲུབ་ག་རེ་ཟིན་པ་ཡིན་ན་འགྲིག་གོ། རང་དམངས་གཙོ་རེད། སོ་སོའི་གི་ཐོབ་ཐང་རེད། གཞི་རྩའི་གི་ཐོབ་ཐང་རེད། ཆོག་གི་ཡོད་རེད། ཡིན་ན་རང་བཙན་ཁ་ལ་འཁྱེར་བྱས། སྒྲིག་འཛུགས་ལ་ཁ་གཏད་ག་ཅི་ནས་བཅག་དགོས་རེད། འདི་ངས་དྲི་བ་ཡིན་ད། ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་ག་དེ་ལྷག་པར་དུ་དེ་ནས་ཚུར་སླེབས་ཡོང་མཁན་གྱི་བསྟན་པ་ཡར་འཕེལ་བྱས། ཀ་བྲག་བསོད་ནམས་བྱས། ཨ་འབྲུག་ཚེ་བརྟན་བྱས། གོ་བོ་ཕན་བདེ་བྱས། འདི་ཚོ་ལ་ངས་ཞུ་གི་ཡོད། ད་ཁྱེད་ཚོ་ག་རེ་ཡིན་པས། སྒྲིག་འཛུགས་ལ་ཁ་གཏད་བཅག་བྱས། རང་བཙན་ལྟ་གྲུབ་ཡིན་ན་འགྲིག་གི་འདུག་སྒྲིག་འཛུགས་ལ་ཁ་གཏད་ག་ཅི་ནས་བཅག་དགོས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་འགྲེལ་བཤད་ལོག་བཤད་ག་ཅི་ནས་རྒྱག་དགོས་རེད། དབུ་མའི་ལམ་ལ་འགྲེལ་བཤད་ལོག་བཤད་ག་ཅི་ནས་རྒྱག་དགོས་རེད། དེ་ཁྱེད་ཚོའི་དམིགས་ཡུལ་ག་རེ་རེད་དེ། དེ་ང་ཚོ་རྩ་དོན་ལ་གནོད་ཡས་ཀྱི་ལས་ཀ་ཞིག་རེད་དོ། ཕན་ཡས་ཞིག་མ་རེད་དོ། བོད་མི་ལ་མ་དགོས་ཡས་དང་རྒྱ་ནག་ལ་དགོས་ཡས་ཀྱི་ལས་ཀ་ཅིག་རེད་དོ། འདི་ངས་དྲི་བ་ཡིན། ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་གས་དེར་དམིགས་བསལ་གྱི་གྲྭ་ཆས་གོན་བྱས་སྤྱི་འཐུས་ཀྱི་མིང་འཁྱེར་བྱས་ཁྲེལ་མེད་ལུགས་མེད་བྱས་བྱས། ད་སྤྱི་འཐུས་གྲོས་ཚོགས་ཀྱི་ཐོག་ནས་ཚོགས་གཙོ་ཚོགས་གཞོན་ཡིན་ན་རེད། རྒྱུན་ལས་ཡིན་ན་སྟངས་འཛིན་བྱེད་ཐུབ་ཀྱི་མི་འདུག་བ། བད་out of control རེད་དོ། བད་ཁོ་རང་ཁྲེལ་མེད་ལུགས་མེད་རེད་དོ། ལྡི་ལི་ཆུ་སྒང་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ཡ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་དྲ་ཚིགས་སྒང་ག་ཚོད་བཀྲམ་གི་འདུག་དེའི་ལས་བྱེད་བཀྲམ་མཁན་དང་བོད་མི་རང་དབང་གི་གནས་ཚུལ་བཀོད་མཁན་དེ་ཚོར་ག་ཞུ་ཡས་མེད། གོང་རིམ་གྱི་བཀའ་དེ་མ་བརྩི་ཀ་མེད། ཁོང་ཚོ་ལས་བྱེད་རེད། བཀོད་ནས་འགྲོ་གི་ཡོད་རེད། འདི་ང་ཚོའི་མི་མང་གིས་ཁ་རྡུང་བཏང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། མི་བྱེད་དགུ་བྱེད་བྱེད་མཁན་འདི་ད་དེ་སྤྱི་འཐུས་རྒྱུན་ལས་དེ་ཚོ་རེད། ཁོང་ཚོའི་གི་དབང་ཆ་བེད་སྤྱོད་ལོག་པ་བཏང་བྱས། བོད་མིའི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་ཚིགས་འདི་ད་བེད་སྤྱོད་ལོག་པ་ག་ཚོད་བཏང་གི་འདུག་རེད་བ། གནས་ཚུལ་བཀོད་མ་བཀོད་ཡ་འབྲེལ་བ་ཅི་ཡང་མེད་དེ་ཀྱོག་རེད་བ། རྙོག་གླེང་ཡོད་དེ་ཀྱོག་རྩོད་གཞི་ཅན་གྱི་ཨ་ནི་མཛད་སྒོ་དང་མཛད་རིམ་གནས་ཚུལ་ཚང་མ་ཡ་གི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དྲ་ཚིགས་སྒང་བཀོད་ཀྱི་འདུག་བ། ད་ང་ཚོའི་མི་མང་གིས་འདི་ལ་ཡིད་ཆེས་ག་ཚོད་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ་འདི་ལ་ང་ཚོས་མི་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་བ། བྱེད་ཐུབ་ཡ་གི་གནས་སྟངས་ཁོ་རང་མི་འདུག་བ་ཁྱོན་ནས། ཡིད་ཆེས་བརླག་ཚར་རེད། རེད་བ། ད་ཁ་སང་སྤྱི་ཟླ་3པའི་ནང་ལོགས་ལ་ཁྲིམས་གཞི་བསྐྱར་བཅོས་ག་འདྲས་བྱས་ནས་ཕྱིན་སོང་ད། ལམ་དང་ལུགས་སྲོལ་མེད་ཀྱོག་གི་དམ་བཅའ་ཕུལ་ས་དེ་ག་འདྲས་བཟོས་ནས་ཕྱིན་སོང་། 2026ལ། དམ་བཅའ་ཕུལ་ཡས་དེ་སྤྱི་འཐུས་ཚོགས་གཙོ་ལ་ཕུལ་ནས་ཕྱིན་པ་ཡིན་ན་འདིའི་དམ་བཅའ་སྤྱི་འཐུས་ཚོགས་གཙོའི་མདུན་ནས་ཕུལ་ཀྱོག་གི་སྤྱི་འཐུས་དེ་གས་དེ་ལ་ང་ཚོས་རྩ་བ་ཉིད་ནས་མུ་མཐུད་བྱས་ང་ཚོ་མི་མང་གིས་སྐད་རྒྱག་གི་རེད། ངོས་ལེན་རྩ་བ་ཉིད་ནས་བྱེད་ཐུབ་མ་རེད་ད་འདི། དམ་བཅའ་ཕུལ་ས་དེ་བསྐྱར་བཅོས་བྱས་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཁྱེད་ཚོའི་བསམ་པ་བསྐྱར་བཅོས་བྱས་ནས་ཕྱིན་ཡིན། གྲོས་ཆོད་བཞག་ནས་ཕྱིན་འགྲིག་གི་ཡོད་ཀྱི་རེད་བསམ་གི་ཡོད་ཀྱི་རེད། རེད། ཁྲིམས་མེད་ལུགས་མེད་བྱས་ན་འགྲིག་གི་ཡོད་རེད། ང་ཚོ་སྒྲིག་འཛུགས་འདི་ལ། བཙོན་ཁང་དག་ས་ག་ཡོད་མ་རེད། དམག་མི་ག་ཡོད་མ་རེད། འགྲིག་གི་ཡོད་རེད། ཡིན་ནའི་འདི་སྲུང་སྐྱོབ་བྱེད་མཁན་འདི་མི་མང་ཡོད་རེད་ད། འདི་ཁྱོད་ཚོ་སེམས་ལ་བཞག་དགོས་རེད་དེ། འཛིན་སྐྱོང་བཀའ་ཤག་གིས་གནང་ཐུབ་ཀྱི་མེད་པ་ཡིན་ནའི་དེ་མི་མང་ཡོད་རེད། མི་མང་ལངས་ཀྱི་རེད། མི་མང་གིས་བློས་བཏང་ག་རེ་བྱེད་དགོས་བྱུང་ནའི་བྱེད་ཀྱི་རེད། རེད་བ། ང་ཚོ་བོད་མི་ནང་ཁུལ་ནས་ག་རེ་བཤད་ཀྱི་ཡོད་མེད་ལ་མ་ལྟོས་པའི་གི། ང་ཚོ་མི་མང་ལངས་ཀྱི་རེད། སྲུང་སྐྱོབ་བྱེད་ཀྱི་རེད། འདི་ང་ཚོ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། སྤྱི་ཟླ་9པའི་གི་གྲོས་ཚོགས་སྐབས་ལ་ང་ཚོས་འདི་ཁས་ལེན་གྱི་མ་རེད། 2026སྐབས་ལ་ཁྱེད་ཚོ་དམ་བཅའ་དེ་འདྲ་ཕུལ་ནས་ཕྱིན་པ་ཡིན་ན་ང་ཚོས་འདི་ཁས་ལེན་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད། ལམ་དང་ལུགས་སྲོལ་མེད་ཀྱོག་བྱས། ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་དེ་མ་དགོས་བྱས། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དེ་མེད་ཚེ། སྤྱི་འཐུས་ཚོགས་གཙོ་ལ་ཕུལ་ཡ་དེ་སུའི་ལུགས་སྲོལ་རེད། དེ་ག་པར་ཡོད་རེད་དེ་འདྲས། དེ་འདྲས་ཡིན་ན་ད་ཁྲིམས་ཞིབ་ཁང་དགོས་ཀྱི་མི་འདུག་བ། ཁྱེད་ཚོའི་གི་ལས་ཀ་བྱེད་སྟངས་དེ་ལ་ལྟ་བ་ཡིན་ན། ཁྲིམས་ཞིབ་པ་གཞན་གཉིས་དེ་ད་དགོས་ཡ་ཁོ་རང་མི་འདུག་བ། ཁྲིམས་ཞིབ་པ་ཆེ་བ་མེད་ན་ཡི་འགྲིག་ཡ་བཟོས་བཞག་འདུག་བ། ད་དེ་ཚོའི་དམིགས་ཡུལ་ག་རེ། ང་ཚོ་མི་མང་ལྐུགས་པ་མ་རེད། ཆ་ཚང་མགོ་ཚོས་ཀྱི་ཡོད་རེད། སུས་འཁྲབ་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད་ཁྱེད་ཚོ་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་གི་ལྡི་ལི་གི་ཆུ་སྒང་ཞུ་གི་ཡོད་ད་ངེད་ཀྱི། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཞུ་གི་མེད། སྒྲིག་འཛུགས་འདི་ལ་ང་ཚོས་ཁ་ནམ་ཡང་བཏང་གི་མ་རེད། ཁོ་དེ་ང་ཚོའི་གི་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྡི་ལི་ཆུ་སྒང་གི་བྱེད་ཀྱོག་གི་བྱ་བབ་ལ་ལྟ་ནས་སྐུ་མདུན་ཐུགས་ཕམ་ཡོང་ཡས་དང་གསུང་སྐད་ཤོར་དགོས་ཡས་ཅིག་ཆགས་སོང་ཨ། འདི་ང་ཚོའི་གི་གཞི་མེད་སྐྱོན་བརྗོད་དང་མ་ཉེས་ཁ་གཡོག་ག་ཡེ་མ་རེད་བ། བདེ་སྲུང་ལས་ཁུངས་ཀྱིས་བཏོན་བཞག་ཀྱོག་གི་ཡིག་ཆ། དེབ་དཀར་པོ་འདི། བདེན་དོན་རྡོ་རྗེ་བྲག་རི། ད་འདི་མར་ཀློག་དང་། འདི་དེང་སང་ང་ཚོའི་གི་PDF་ནང་ལོགས་ལ་ཀློག་ཡས་འདུག་བ། ཨོན་ལའིན་འཚོལ་བ་ཡིན་ན་ལྟ་ཡས་ཡོད་རེད། ཀློག་ཟུར་དུ་གནས་པའི་གི་ང་ཚོ་ཆོལ་ཁ་གསུམ་གྱི་མི་མང་གིས་འདི་གཅིག་མར་གཅིག་ཀློག་དང་འདི། འདི་འགན་འདི་བདེ་སྲུང་ལས་ཁུངས་ཀྱིས་འགྲེལ་བཤད་འདི་རྒྱབ་ཀྱི་རེད། འགན་བདེ་སྲུང་ལས་ཁུངས་ཀྱིས་འཁྱེར་གྱི་རེད། འདི་ནང་ལོགས་ལ་དོན་ཚན་གསུམ་གྱིས་བོད་སོག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཆིངས་ཡིག་ག་རེ་བཞག་ཡོད་མེད། འདི་ཚང་མ་ལོ་འདི་ནང་ལ། དུས་ཚོད་མིའི་མིང་། སྐར་མ་ཡང་བྱས་ནས་ཚང་མ་ཡོད་རེད། ད་དུས་ཚེས་གྲངས་ཆ་ཚང་ཡོད་པའི་དཔང་རྟགས་རེད་འདི། འདི་ང་ཚོའི་མི་སྒེར་གྱི་ཁུངས་སྐྱེལ་དགོས་ཡ་དེ་འདྲ་ག་གེ་ཡོད་མ་རེད། ད་སྐད་ཆ་རིགས་འདི་ཚོ་བཤད་མ་དགོས་བྱུང་ན་བསམ་སྟེ་ཚད་ལ་བརྒལ་བ་གི་འདི། སྤྱི་འཐུས་གྲྭ་པ་འདི་ཚོ་འཁྲབ་བསྡད་ཀྱི་འདུག་བ། ཨ་ནི་ཆོལ་ཁའི་གི་ཞེན་ཁོག་ཡོད་མདོག་མདོག་བྱས། འདི་བློ་ཁོག་དང་སྙིང་སྟོབས་ཞེ་པོ་ཡིན་མདོག་མདོག་བྱས། ད་ཨ་འབྲུག་ཚེ་བརྟན་འདི་ཚོ་ཕར་ནིའུ་ཡོག་ཚོགས་ཁང་ནང་སྐད་ག་འདྲ་རྒྱབ་ཀྱི་འདུག་བད་ངན་པ་ལངས་ཤོར་རང་རེད་བ། བོད་མི་སྒྲིག་འཛུགས་ལ་བད་ཁོ་རང་། ཨ་ནི་འདི་ཆོལ་ཁའི་གི་དོན་དག་བཤད་ཀྱི་ཡོད་མདོག་མདོག་བྱས། འདི་དཔེ་ཞེ་པོ་ཅིག་དཔའ་བློ་ཁོག་ཆེན་པོ་ཡིན་པའི་བཟོ་འདྲ་བོ་བྱས། ཆོལ་ཁ་ལ་ཞེན་ཁོག་ཞེ་པོ་ཡོད་མདོག་མདོག་བྱས། མདོ་སྟོད་རྒྱ་ཆེ་མི་མང་དང་མདོ་སྟོད་ཆོལ་ཁ་ཁོ་རང་ལ་མཚན་སྨད་འགྲོ་ཡས་དང་། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལབ་མཁན་འདི་ལ་མིང་ཆད་རག་ཡས་དང་། ལོ་རྒྱུས་ཀྱི་ཐོག་ནས་ནག་པོ་ཆགས་ཡས་ཀྱི་ལས་ཀ་ཅིག་བྱེད་བསྡད་ཀྱི་འདུག་བ། བོད་པ་ལ་མ་དགོས་ཡ། བོད་མི་ལ་མ་དགོས་ཡ། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡ། རྒྱ་ནག་ལ་དགོས་ཡ་གི་ལས་ཀ་ཅིག་བྱེད་འགྲོ་བསྡད་ཀྱི་འདུག་བ། རང་བཙན་བཤད་ཀྱི་ཡོད་རེད། རྩ་དོན་བཤད་ཀྱི་ཡོད་རེད། གཞིས་ལུས་རྒྱ་ཆེ་མི་མང་ཁ་ནས་བཤད་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་བཤད་ཀྱི་ཡོད་རེད། ལས་ཀ་བྱས་ཏེ་བོད་མི་སྒྲིག་འཛུགས་ལ་འགོག་རྐྱེན་བཟོས་བསྡད་ཀྱི་ཡོད་རེད། ད་ལས་ཀ་བྱེད་བཅུག་གི་ཡོད་མ་རེད། བྱེད་སྟངས་འདི་རེད་པས་ད། འདི་ང་ཚོ་མི་མང་གིས་གཉིད་སད་དགོས་ཀྱི་འདུག་ད། ད་ངས་དོན་དག་རྡོག་རྡོག་ཞུ་ཡས་འདི་ད་འདི་ཚོ་ཚང་མའི་རྒྱབ་ལ་བློ་བཟང་སེང་གེ་ལགས་ཁོ་རང་ཡོད་པ་འདི་གསལ་པོ་ཞེ་པོ་ཞིག་རེད་འདུག་བ། དོན་མ་གོ་ན་དོན་སོ་སོའི་སྐབས་ལ་ལས་ཀ་གྲུབ་འབྲས་ཆེ་བསྟན་ཡ་ཡོད་མ་རེད། བྱས་ཡོད་རེད། ལས་ཀ་ལོ་དུས་ལོ་10་ཕྱག་ལས་གནང་རེད། དགའ་བསུ་ཡོད། ཐུགས་རྗེ་ཆེ་ཞུ་ཡས་རེད། ཡིན་ད་དེ་ག་ཚོད་ཅིག་གི་ཕན་ཐོགས་བྱུང་སོང་། གྲུབ་འབྲས་ག་རེ་འདྲ་བོ་ཞིག་ཐོན་སོང་། རེད་བ། ཁང་པ་ཆེན་པོ་ཁ་ཤས་ཤིག་བརྒྱབ་ཡོད་རེད། དེ་བརྒྱབ་མི་འདུག་ཞུ་གི་མེད། རོགས་དངུལ་དེ་ནི་ད་ལྟ་ཡིན་ནའི་བཀའ་ཤག་ལ་དེ་ས་ཡ་མང་པོ་ཅིག་ད་ལྟ་རོགས་དངུལ་དཀའ་ངལ་ག་ཡེ་མི་འདུག་བ། དེ་སྔ་བཀའ་ཤག་གོང་མས་ཀྱི་གནང་མ་ཐུབ་ཡས་ཀྱི་ད། གཞིས་ཆགས་མུ་མཐུད་བྱས་བཙན་བྱོལ་ནང་ལོགས་ལ་བོད་མི་དེ་ཚོ་ཁ་ཐོར་དགུ་ཐོར་མ་འགྲོ་ཡས་ཀྱི་ཆེད་དུ། ད་རོབ་བསྡུས་ཀྱི་གཞིས་ཆགས་མ། འཆར་གཞི་དེ་ཚོ་ག་འདྲས་སེ་ལས་འཆར་བང་སྒྲིག་གནང་གི་འདུག་འདི་ལ་ཆོལ་ཁ་ཆོས་ལུགས་དབྱེ་མེད་མི་འདུག་ད་འདོད་བོད་ཀྱི་བང་ཆེན་ནང་ལོགས་ག་རེ་བཀོད་ཀྱི་འདུག་ས་ཆ་དང་ཁང་པ་སྤྲད་ཀྱི་ཡོད་ནའི་འགྲིག་གི་མི་འདུག་ལྟོ་གོས་འཚོལ་ས་མི་འདུག་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བ། འདས་པའི་གི་བཀའ་ཤག་གོང་མའི་སྐབས་ལ་འཆར་གཞི་དེ་འདྲ་ག་རེ་ཡོད། ལས་འཆར་དེ་འདྲ་ག་རེ་ཡོད། ད་ག་རེ་ཆགས་སོང་། བཀའ་ཤག་སྐབས་14་དང་15འི་གི་ཕྱག་ལས་གནང་བྱས་གྲུབ་འབྲས་ག་རེ་ཐོན་ཡོད་རེད། ལས་གཞི་ག་རེ་ག་རེ་ཡོད་རེད། ལས་གཞི་ཁུངས་འཁྱོལ་བ་སྣེ་གཅིག་ད་ད་ལྟ་ག་རེ་བསྟན་ཡས་འདུག་དང་བླངས་ཀྱི་ཊི་བེཊ་ཀོབ་སི་ལ་ལས་ཀ་བྱེད་ས་བཙུགས་རེད། ད་འདི་ག་རེ་ཆགས་བསྡད་འདུག་གནས་སྟངས། གངས་ལྗོངས་དངུལ་ཁང་གི་གནས་སྟངས་འདི་ག་རེ་ཆགས་སོང་། མི་མང་གི་ནང་ལ་ཞེ་འདྲ་སྟོབས་ན་འདི་དུས་འགྲེལ་བཤད་ལོག་བཤད་འདི་འདྲ་བརྒྱབ་ནས་ཕྱིན། རྒྱ་གར་གྱི་ཁྲིམས་ལ་ཡག་པོ་ཕྱིན་མ་ལྟ། དངུལ་ཁང་གི་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཡག་པོ་མ་ལྟ། ཁྲིམས་དང་སྒྲིག་གཞི་ལ་ཞིབ་འཇུག་མ་བྱེད། དངུལ་རོགས་དངུལ་ཚོད་མེད་རག་གི་འདུག་བསམ་བྱས། ཁྲིམས་མེད་ལུགས་མེད་བྱས་ནས་ཕྱིན་བྱས། གངས་ལྗོངས་དངུལ་ཁང་མ་བཙུགས་སྔོན་ནས་འབུམ་500་མན་ཙམ་ཅིག་འགྲོ་སོང་བཏང་ཚར་སོང་བ། ད་དེ་ཚོ་འགྲོ་སོང་དེ་ཚོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཞིབ་འཇུག་བྱས་ཡོད་རེད་པས། ཚོགས་ཆུང་བཙུགས་ཡོད་རེད་པས། འབུམ་400་500་ལ་ད་ག་སེ་མ་རེད་པ། དངུལ་ཁང་བཙུགས་རྒྱུར་ད་འགྲོ་སོང་འབུམ་500་བཏང་ཚར། ད་དེ་འདྲའི་མི་གཞན་དག་ཅིག་གིས་བཏང་ཡོད་ན་ག་པར་སླེབས་སོང་། ལས་ཀ་བྱེད་སྟངས་འདི་རེད་ད། དེ་ཚོ་ཚང་མ་མར་སྦས་ནས་ཕྱིན། ཁྲིམས་མེད་ལུགས་མེད་བྱེད་རྒྱུ་ཚང་མ་མར་སྦས་ནས་ཕྱིན། ད་ད་ལྟ་བཟང་ཕྱོགས་ཀྱི་བོད་པའི་དངོས་གནས་བོད་མི་ཚང་མ་དགའ་འོས་པ་ཞིག་རྒྱལ་བ་དགྱེས་པའི་མཆོད་སྤྲིན་འདི་ད་ད་རིང་ཆགས་སོང་བ་དེ། བོད་དོན་ཐོག་ལ་ག་ཚོད་ཅིག་གི་ཁྲིམས་འཆར་གལ་ཆེན་པོ་ཞིག་བཞག་སོང་། འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་མིག་དཔེ་ལྟ་ཡས་ཡོད་པ་ཅིག་མིག་དཔེ་ལྟ་ཡས་ཀྱི་ཁྲིམས་འཆར་ཞིག་བཏོན་ཡོད་རེད། རྒྱ་གར་ཡིན་པ་ཡིན་ནའི་ད་གཉིད་སད་བྱས། དངོས་གནས་ཅིག་བོད་ཀྱི་ཐོག་ལ་སྲིད་བྱུས་འདི་ཚོ་འགྱུར་བ་བཏང་ཡས་ཀྱི་ཁ་ཕྱོགས་ཤིག་སྒང་ལ་འགྲོ་བསྡད་ཀྱི་འདུག་བ། འདི་འདྲའི་གནས་ཚུལ་བཏོན་ཡོང་དུས་ད་ད་འདོད་མ་འདོད་པའི་རྣམ་འགྱུར་འདྲ་བོ་ཞིག་སྟོན་བྱས། ད་གྲོས་ཚོགས་འཐུས་མི་འདི་གས་དེ་ཨ་རི་གི་ཕ་གིའི་དྷ་རམ་ས་ལ་བཅར་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་གྲྭ་པ་དེ་ཚོ་ག་པར་འདུག་མཐོང་ཡ་ག་པར་འདུག་ཚོགས་གཙོ་ཁོ་རང་ཕེབས་ཤག་མ་གཏོགས་ཅིག་ད་དེ་ཚོ་གདོང་བསྟན་ཐོག་ནས་ཡག་པོ་རེད་བ་དེ། དེ་སྤྱི་འཐུས་གྲོས་ཚོགས་ནང་འཁྲབ་བསྡད་ཡས་དེ། འཛིན་སྐྱོང་བཀའ་ཤག་ལ་སྡང་ཟུག་བྱས་བསྡད་ཡས་དེ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཚགས་ཚུད་པོ་འགྲོ་མ་བཅུག་ནས་གནོད་པ་སྐྱེལ་བྱས་དཀའ་ངལ་སྤྲད་བསྡད་ཡས་དེ། ཨ་རིའི་གཞུང་དང་རྒྱ་གར་དང་ཚང་མས་མཁྱེན་གྱི་ཡོད་རེད། ད་རྒྱ་གར་གསང་བ་ལས་ཁུངས་ཚང་མས་ཤེས་ཀྱི་ཡོད་རེད། ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད། སུས་ག་རེ་བྱེད་ཀྱི་ཡོད་མེད་ལྟ་བསྡད་ཡོད་རེད། ད་དུང་དམངས་གཙོ་ཀ་བ་གསུམ་གྱི་འགྲེལ་བཤད་བརྒྱབ་བྱས་འགྲོ་བསྡད་ཀྱི་འདུག་དེ་ཚོ་དངོས་གནས་དྲང་གནས་ངོ་མ་ཚ་བའི་ཡག་པོ་རེད་བ། ད་ཡིན་ནའི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་ཀྱི་འོག་ནས་དངོས་གནས་ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དང་འཕྲིན་ལས་ཡོད་གསུང་གི་ཡོད་རེད། ད་ག་འདྲས་འདུག་རེད་བ། བཀའ་ཤག་གོང་མའི་སྐབས་ལ་ག་འདྲས་བྱུང་སོང་། མི་སྐད་ཤོར། མི་སྐད་ཤོར་བ་མ་ཚད་པའི་ལྷ་སྐད་ཤོར་བྱས་ག་འདྲས་ཕེབས་སོང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་མཐུན་པའི་ལས་ཀ་བྱེད་ཀྱི་མི་འདུག་ལས་སླ་པོ་བཞག་གི་མི་འདུག་ཟེར་ལ་བཀའ་ལུང་དེ་འདྲས་ཕེབས་སོང་བ། བཀའ་བཀྱོན་ག་ཚོད་ཙམ་ཕེབས་སོང་། ད་དུང་ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ནས་མི་མང་ཁག་ཅིག་གིས་དབྱེ་བ་དེ་ཚོ་དཔྱད་ཤེས་ཀྱི་མི་འདུག་ཞེ་དྲག་ངས་ཐབས་སྐྱོ་བོ་རེད་བསམ་གྱི་འདུག་སོ་སོའི་སྒེར་གྱི་དོན་དག་བསྒྲུབས་ནས་འགྲོ་བསྡད་ཀྱི་འདུག་སུ་གཅིག་ལ་དགྲ་བསགས་མ་དགོས་བྱས། ང་ཚོ་མི་སུ་གཅིག་ལ་དགྲ་བསགས་མེད། ང་ཚོ་མི་ཚང་མ་ལ་འཆམ་པོ་ཡོད། ང་ཚོ་ངོ་དེབ་ནང་ལ་སྐད་ཆ་བཤད་ཀྱི་མེད། ང་ཚོ་ཡུ་ཊུབ་མེད། དེ་ཧ་ལམ་མ་སོང་ན་ཞེ་པོ་ཡག་པོ་ཡིན་པའི་གི་སྐད་ཆ་འགྲེལ་བཤད་དེ་འདྲས་རྒྱག་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་མི་མང་གི་ནང་ལོགས་ནས་འགན་འཁྱེར་དགོས་མ་རེད་བ། དུས་ཚོད་གཉན་འཕྲང་ཆེན་པོ་དེ་འདྲས་ཅིག་སྒང་ལ། དམངས་གཙོ་ཡང་དག་པ་སྐྱབས་མགོན་རིན་པོ་ཆེ་གི་ལོ་ངོ་60་70་སྐུ་ལས་བསྐྱོན་བཞག་རྒྱུ་དེ་ད་ད་ལྟ་མར་རྩ་བྲལ་ཆགས་ཡོང་བའི་དུས་ཚོད་ལ། སོ་སོའི་གི་རང་མགོ་གང་ཐོན་བྱས་ནས་ཕྱིན་བྱས་འགན་ཁྱོན་ནས་མ་འཁྱེར། མི་ཚང་མ་དགྲ་བསགས་མ་དགོས་བྱས་བྱས། ཆོལ་ཁའི་གི་འཐེན་འཁྱེར་དང་བསམ་བློ་བུ་སུ་དོག་པོ་བཏང་ནས་དགའ་མི་དགའ་མདོག་བྱེད་ཀྱི་ཡོད་ན་བྱེད་ཡ་ག་གེ་ཡོད་མ་རེད། དེ་ཚོ་ང་ཚོ་དངོས་གནས་རྩ་དོན་གལ་ཆེ་གི་རེད་བ། སོ་སོ་དགའ་བོ་ཉེ་བོ་མ་དགའ་བ་ཆགས་ཀྱི་འདུག་ནའི་དེ་ཧང་སང་ཡ་ག་གེ་མི་འདུག་བ། སོ་སོ་སོ་ལྟོ་གོས་འཚོལ་འགྲོ་བསྡད་རེད། སོ་སོའི་ལས་ཀ་བྱེད་འགྲོ་བསྡད་རེད། ཁང་པ་གཅིག་ནང་མར་མཉམ་པོ་ཉལ་བྱས་ཁ་ལག་ཟ་དགོས་ཡས་དང་དེ་འདྲས་ག་གེ་མེད་བ། སྡུག་ས་ནས་བཤད་པ་ཡིན་ན། སྤྱི་པའི་སྒང་སླེབས་དུས་སྐད་ཆ་བཤད་ཐུབ་པ་དགོས་ཀྱི་རེད། མགོ་ཚོས་ཀྱི་ཡོད་ན། གང་ལྟར་ལྡི་ལི་ཆུ་སྒང་གི་སྐུ་ཚབ་བྱས་བྱས་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་གས་རང་བཙན་ཁ་ལ་འཁྱེར་བྱས་ད་ང་ཚོ་ག་འདྲས་བྱེད་ཀྱི་འདུག་ལྷག་པར་དུ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྷག་བསམ་རྣམ་དག་གི་ཐོག་ནས་རང་བཙན་ལྟ་གྲུབ་དེ་འདྲ་ཡོད་རེད། ད་ཁོང་ཚོ་ཡིན་པ་ནི་གཉིད་སད་བསྡད་འདུག་བ། ད་ད་ལྟ་རྒྱལ་ཡོངས་རང་བཙན་ལྷན་ཚོགས་ལབ་མཁན་དེ་ཚོ་ཁ་སང་ཟླ་བ་ཁ་ཤས་ཤིག་སྔོན་ལ་ནིའུ་ཡོག་ལ་ཚོགས་སོང་བ། དེ་ཚོ་ནང་མི་སུ་སུ་འདུག་ད་ང་ཚོའི་གི་རང་བཙན་ལྟ་གྲུབ་དངོས་གནས་འཐབ་རྩོད་བྱེད་མཁན་གྱི་ར་བོད་དོན་གྱི་ཐོག་ལ་ཞུ་གཏུག་བྱེད་མཁན་དང་རང་བཙན་ལྟ་གྲུབ་མཁན་ཁོང་ཚོས་ད་མཉམ་པོ་འགྲོ་གི་མི་འདུག་བ། དེ་ངས་བཟང་ཕྱོགས་ཀྱི་འགྱུར་བ་རེད་བསམ་གྱི་འདུག་ལྷག་པར་དུ་ད་རིང་གི་བོད་དོན་དང་འབྲེལ་བའི་ཐོག་ནས་རང་བཙན་འཐབ་རྩོད་པ། ངས་གོ་ཡ་བྱས་པ་ཡིན་ན་སོ་སོས་ཉན་མེད། ཡིན་ནའི་ང་ངོ་ཤེས་པ་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་སོང་། བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་ཡིན་པ་ཡིན་ནའི་དངོས་གནས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་ཡག་པོ་བཤད་ཀྱི་འདུག་ཟེར་ལབ་ཀྱི་འདུག་ཨ། སོ་སོའི་གི་རང་བཙན་གྱི་ལྟ་གྲུབ་དང་དེའི་གི་སྒང་ལ་ཏག་ཏག་ཅིག་བསྡད་ས་ཅིག་ལ་བསྡད་ཐུབ་ཀྱི་འདུག་ཨ། དེ་ཡང་ཁོ་ང་ཚོ་ཚང་མ་ལོག་གི་བཟང་ཕྱོགས་ཀྱི་ཐོག་ནས་ལྟ་དགོས་ཡ་ཅིག་རེད་བ། མིའི་གི་ལག་ཆ་བར་ཕྱིན་པ་ཡིན་ན་ཡག་པོ་མ་རེད་བ། ད་ད་ལྟ་ངན་པ་སླར་གསོ་ལ་འདི་ལྟ་བ་སྐད་ཆ་བཤད་མཁན་འདི་ཁག་ཅིག་ཁོ་ཚོས་བེད་སྤྱོད་བཏང་བྱས། ཨ་ནི་འཇོན་པོ་རྒོད་པོ་ཞེ་པོ་ཅིག་རེད། ཨ་ནི་མཁས་དབང་གི་མིང་འདྲ་བོ་བཏགས། ད་ལྷ་རྒྱ་རི་ལབ་མཁན་དང་དེ་བྱང་ཨ་རི་གི་སྤྱི་འཐུས་ཁག་ཅིག་དང་བྱས་བྱས་ད་ཁོ་ཚོས་ལག་ཆ་བྱས་བྱས་སྤྱི་ཚོགས་ནང་ག་ཚོད་རྩིས་འདེད་བྱེད་ཀྱི་འདུག་ཡིན་ནའི་ད་དེ་ཚོ་ཁུངས་འཁྱོལ་མ་སོང་བ། ད་ག་བ་སླེབས་སོང་། ད་བདེན་པའི་གི་མཐའ་གསལ་ཡོང་བྱས་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་པ་ཚང་མ་ལོ་དགའ་ཡས་ཀྱི་གནས་ཚུལ་བཟང་ཕྱོགས་ཀྱི་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་རེས་དངོས་གནས་བསྟན་འཛིན་བརྩོན་འགྲུས་ཡིན་ན་སྐད་ཆ་ཡག་པོ་བཤད་ཀྱི་འདུག་ཟེར་ན་མི་མང་པོ་ཅིག་བསྔགས་བརྗོད་བྱེད་ཀྱི་འདུག་ཁོ་རང་ཅིག་རང་བཙན་གྱི་ལྟ་གྲུབ་ཀྱི་ཐོག་ནས་འགྲོ་བསྡད་ཀྱི་འདུག་མ་གཏོགས་ཅིག་གི་དེ་ཆོས་བརྒྱུད་སྤྱི་འཐུས་གྲྭ་པ་དེ་ཚོ་གི་ལྡི་ལི་ཆུ་སྒང་གི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་མི་འདུག་བ། བོད་མིའི་སྒྲིག་འཛུགས་ལ་སྡང་ཟུག་བྱེད་ཡ། བོད་མིའི་སྒྲིག་འཛུགས་ལ་ཁ་གཏད་བཅག་ཡ། འདིའི་གི་ལས་དོན་དེ་ཚོ་ཚང་མ་ལོ་དཀའ་ངལ་བཟོས་བྱས། ཨ་ནི་དངོས་གནས་ཕྱིར་དྲང་ནས་རང་བཙན་མེད་པ་དང་ང་ཚོའི་སྒྲིག་འཛུགས་གནས་སྟངས་དེ་ལ་ལྟ་ནས། ད་རྒྱལ་བ་རིན་པོ་ཆེའི་དགུང་ལོ་བགྲེས་པོ་ཆགས་བསྡད་ཡོང་དུས་ཞལ་རས་བསྟན་མ་དགོས་ཡ་བྱས། ཨ་ནི། སྤྱི་འཐུས་ཀྱི་མིང་འཁྱེར་བྱས་ད་ག་རེ་ག་རེ་བྱེད་ཀྱི་འདུག་ཧ་ཅང་གི་དངོས་གནས་དྲང་གནས་ཐབས་སྐྱོ་བོ་གནས་ཚུལ་རེད་བསམ་གྱི་འདུག་མི་མང་གི་ལངས་རོགས་ནས་ཁ་སངས་བྱས་མར་ཐོན་ནས་བཤད་མ་ཐུབ་རུང་མ་གཏོགས་ཅིག་ད་མི་མང་གཉིད་སད་བསྡད་ཡོད་རེད་བ། ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་དང་མདོ་སྟོད་ཀྱི་སྤྱི་འཐུས་ཡོད་བསྡད་རྒྱུ་འདི་གས་འདི་ཞུ་གི་ཡོད། ཁྱེད་རང་ཚོ་མི་མང་གདོང་ཁ་བསྟན་ནས་མར་ཅིག་རྒྱུགས་དང་ད། གཞུང་འབྲེལ་གྱི་འཚམས་གཟིགས་ཅིག་འགྲོ་དང་། སོ་སོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་དེ་འདྲའི་གི་ས་གནས་ཁག་ཅིག་ལ་མ་གཏོགས་ཅིག་གི་མི་མང་དམངས་ལ་མར་གདོང་ཁ་བསྟན་ནས། ཁྱེད་རྣམ་པ་ཚོ་མར་ཅིག་ཕེབས་དང་རེད་བ། ད་གནས་སྟངས་ག་རེ་ཆགས་ཀྱི་འདུག་མཁྱེན་གྱི་རེད་བསམ་གྱི་འདུག་ད་ང་ཚོའི་གི་མི་མང་གི་ནང་ལོགས་ནས་ཕ་མ་སོ་སོ་སོའི་འགན་འཁྱེར་བྱས་སོ་སོའི་སྤུ་གུ་བུ་ཕྲུག་ཁ་ཕྱོགས་ག་འདྲ་ཞིག་ལ་བཏང་དགོས་ཀྱི་འདུག་དགོངས་པ་བཞེས་ཡག་ཕལ་ཆེར་དུས་ལ་སླེབས་བཞག་བསམ་གྱི་འདུག་ད་རང་བཙན་རང་བཙན་ལབ་ནས་ཞེ་པོ་ཅིག་གི་འདི་བྱས་ནས་ཕྱིན་པ་ཡིན། ད་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་འགྲེལ་བཤད་ཅིག་བསྐྱོན་ནས་ཕེབས་བོད་དོན་ཞུ་གཏུག་གི་དེའི་གི་ནུས་པ་ཐོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདུག་བ། དེ་ཚོའི་ཐོག་ལ་མཉམ་ཞུགས་བྱེད་ཆོག་རྒྱལ་སྤྱིའི་གི་ཐོག་ལ་བོད་དོན་ཞུ་གཏུག་དེ་ག་འདྲས་སྤེལ་དགོས་ཀྱི་འདུག་དེ་ཚོ་གཞོན་སྐྱེས་སོ་སོའི་ནང་གི་སྤུ་གུ་བུ་ཕྲུག་དེ་ཚོ་མཉམ་ཞུགས་བྱེད་བཅུག་ན་ཡག་པོ་ཡོད་རེད། ད་མིང་སྐམ་པོ་ཞིག་འཁྱེར་བྱས་རང་བཙན་ལབ་བྱས་དེ་ཚོགས་པ་གཅིག་ཆོ་ཡོད་ལ་མེད་ལ་མང་པོ་ཅིག་ནང་ལ་འགྲོ་ཆོག་སྤུ་གུ་བཏང་བྱས་པ་ཡིན་ན་སྤུ་གུའི་མི་ཚེ་འཕྲོ་བརླག་དུས་ཚོད་འཕྲོ་བརླག་སྤྱི་བ་ལ་མ་ཕན་པ་སྒེར་ལ་ཕན་ཡ་མེད་པ། ལམ་ཁ་བརླག་བྱས། དེ་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་ལྷག་བསམ་དང་སེམས་ཤུགས་དང་དངོས་གནས་དྲང་གནས་ཀྱི་རང་བཙན་གྱི་ལྟ་གྲུབ་ལྷག་བསམ་རྣམ་དག་གི་ཐོག་ནས་ཡོད་པ་ཡིན་ན། ད་ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་དེ་དེ་ལ་རྒྱབ་སྐྱོར་ཞུ་དགོས་སྐོར་ད། ད་ང་ཚོ་དབུ་མ་རང་བཙན་ལ་རྩོད་དགོས་ཀྱི་མི་འདུག་བ། ག་ཡི། རང་བཙན་གྱི་དངོས་གནས་ཁ་ལ་འཁྱེར་མཁན་གྱི་ལྷག་ཙམ་ཅིག་ད་ནུས་པ་བཏོན་ནས་ད་ལྟའི་གི་བཀའ་ཤག་གི་ཕེབས་བསྡད་ཀྱི་འདུག་བ། སྡིངས་ཆ་ནས་བསྐྲུན་འདུག་བ་ད། གཞོན་སྐྱེས་ཀྱི་དངོས་གནས་དྲང་གནས་ཀྱི་ཡ་གི་ཟབ་སྦྱོང་གི་བོད་དོན་ཞུ་གཏུག་གི་ཟབ་སྦྱོང་། ད་ཕྱི་ཟླ་7པའི་ནང་ལོ་གོ་སྒྲིག་གནང་གི་འདུག་བ། དེ་ཚོ་ལ་མཉམ་ཞུགས་བྱེད་བཅུག་རེད་བ། དུས་ཚོད་གཅིག་ལ་དངོས་གནས་དྲང་གནས་ང་ཚོ་གཞུང་འབྲེལ་མ་ཡིན་པ་ཁག་གི་རང་བཙན་གྱི་ཐོག་ནས་རྩོད་དགོས་ཡས་དང་གཞུང་འབྲེལ་མ་ཡིན་པ་དགོས་ཡས་གནས་སྟངས། མང་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ནའི། ནམ་རྒྱུན་བཤད་སྲོལ་དང་འགྲེལ་བཤད་རྒྱབ་སྟངས་གཅིག་འདུག་བ། དངོས་གནས་ཕྱོགས་གཅིག་ནས་རང་བཙན་ལ་ནི་ཤུགས་ཆེན་པོ་རྩོད་དགོས་ཀྱི་རེད། ཨ་ནི་དབུ་མའི་ལམ་དེ་ཕྱིན་ཕྱོགས་གཉིས་ཆ་ནས་རྩོད་པ་ཡིན་ན། ཤུགས་རྐྱེན་དེ་ཕྱོགས་གཉིས་ཆ་ནས་སྤྲད་པ་ཡིན་ན། ཡག་པོ་ཡོད་རེད་ཟེར་ལ་འགྲེལ་བཤད་དེ་འདྲ་རྒྱབ་མཁན་ཡོད་རེད། དེ་མ་རེད་ཞུ་ཡ་ཡོད་མ་རེད། དུས་ཚོད་གཅིག་ལ། ད་ད་ལྟའི་དུས་ཚོད་དེ་ལ་བཀའ་ཤག་རང་གིས་བོད་ཀྱི་ཐོག་ལ་ད་ནུས་པ་ལྡན་པའི་ཁྲིམས་དང་མཐུན་པའི་ཐོག་ནས་ནུས་པ་ལྡན་པའི་འགྲེལ་བཤད་ཅིག་བསྐྱོན་ནས་ཕེབས་བསྡད་ཀྱི་འདུག་བ། ད་དངོས་གནས་དྲང་གནས་ཀྱི་ཅིག་འདི་ལ་འགོག་རྐྱེན་མ་བཟོས་པ་བྱས། ཨ་ནི་ཕྱག་གྲུ་མཉམ་འདེགས་གནང་བྱས་ཕེབས་པ་ཡིན་ན། ང་ཚོ་དེ་བོད་པའི་ནང་ལོགས་ལ་མི་མང་གི་ནང་ལོགས་ནས་ཅིག་ག་རེ་ཞུ་དགོས་རེད། དགའ་མ་དགའ་བྱེད་དགོས་ཡས་ཀྱི་གནས་སྟངས་དེ་འདྲ་ག་ག་ཡོད་མ་རེད། གསལ་བོ་ཞེ་པོ་ཞིག་རེད། དངོས་གནས་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་བྱས་ཕེབས་དང་། ད་ལྟའི་བཀའ་ཤག་གི་སྲིད་སྐྱོང་གི་འགྲེལ་བཤད་སྐྱོན་སྟངས་འདྲ་བོ་ཅིག་བྱས་བྱས་སོ་སོ་ས་གནས་ནས་འགོ་བཙུགས་ནས་འགྲེལ་བཤད་བརྒྱབ་ནས་ཕེབས་དང་དེ། ང་ཚོ་ཡིན་པ་ཡིན་ན་དེ་ལ་རྒྱབ་སྐྱོར་ཞུ་གི་རེད་བ། དེ་ས་གནས་ཚང་མ་ནས་གནང་དང་། སོ་སོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་ནས་ཕྱིན་ནས་ད་ལྟའི་གི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་འགྲེལ་བཤད་བརྒྱབ་ནས་ཕྱིན་ན་དེ་ལ་གནད་འགག་ག་གེ་མི་འདུག་བ། དེ་འདྲས་བྱས་ནས་ཕྱིན་དང་ཨ་ནི་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་ད་ཚོགས་པ་སྒྲིག་འཛུགས་མིང་ཁྱེར་འདི་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས། མི་དགོས་ཡ་གི་མང་པོ་ཅིག་བྱེད་ཀྱི་བསྡད་པ་ཡིན་ན་མི་མང་སེམས་ལ་རྨ་ཁ་བཟོ་ཡ། ཚོགས་པ་སྒྲིག་འཛུགས་དེ་ཚོ་ད་ལྟ་བར་དུ་བྱེད་པའི་གི་ལོ་རྒྱུས་ཀྱི་ཐོག་ནས་ཚང་མ་ནག་པོ་ནག་རྐྱང་ཆགས་ཡ། མི་མང་གི་མ་དགའ་ཡ་ཆགས་ཡ། དེ་འདྲས་ཀྱི་ཁ་ཕྱོགས་ཅིག་གང་ལྟར་མ་འགྲོ་ཡ་གི་གཟབ་གཟབ་བྱེད་ཡ་གི་དུས་ལ་སླེབས་ཤག་དེ་ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ཞུ་གི་ཡོད། ད་མཐའ་མ་དེ་ལ་མི་མང་གི་ནང་ལོགས་ནས་གསུང་སྐད་ཤོར་བསྡད་ཤག་བློ་བཟང་སེང་གེ་ལགས་ཀྱིས་ད་ཟླ་བ་ཁ་ཤས་ཅིག་ཕྱིན་སོང་། ཏན་ཏན་འདི་གི་ཐོག་ལ་དགའ་ལྡན་ཕོ་བྲང་གིས་ཐུགས་སྣང་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ཏན་ཏན་ཐུགས་སྣང་གནང་གི་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་བློ་བཟང་སེང་གེ་ལགས་དང་སྐལ་རྡོར་ཁོང་གཉིས་བཙུགས་བཞག་རྒྱུ། Asia Freedom Institute ལབ་ཡ་དེ་གི་ལས་གཞི་གི་ནང་ལོགས་ལ། པྲོ་ཇེཀ་ཡང་སྲིད་ལབ་ཡ་ཞིག་འདུག་བ། ད་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཐེངས་མང་པོ་ཅིག་ཕྱིན་སོང་བསམ་གྱི་འདུག Asia Freedom Institute གི་དྲ་ཚིགས་ཁོ་རང་གི་ནང་ལོགས་ལ་ཡོད་དེ་རེད་ད། ལྷག་པར་དུ་བར་སྐབས་ཅིག་ལ། སྐལ་རྡོར་སྐལ་བཟང་རྡོ་རྗེ་ཐེ་ཝན་དུ་བ་ཕྱིན་བྱས་ཡིག་ཆ་དེ་ཚོ་བཀྲམ་གྱི་ཡོད་པ་ཅིག་པྲོ་ཇེཀ་ཡང་སྲིད་དང་འབྲེལ་བའི་ཐོག་ནས། འདི་གི་ཐོག་ལ་ལས་ཀ་ལས་གཞི་ཡོད་པ་དང་དེ་འདྲས་ཀྱི་ཐོག་ལ་རོགས་དངུལ་ཞུ་གི་ཡོད་པའི་གི་གནས་ཚུལ་དེ་འདྲས་ཡོང་བསྡད་ཀྱི་འདུག་བ། འགྲོ་བསྡད་ཀྱི་འདུག་བ། ད་མུ་མཐུད་བྱས། སྲིད་སྐྱོང་ཟུར་པ་ཅིག་གི་མཚན་གནས་ད་ཡོད་རེད་དེ་མི་དཀྱུས་མ་ཆགས་ཚར་རེད། གཞུང་འབྲེལ་གྱི་ག་ཡོད་མ་རེད། ནུས་པ་ཐོན་ཡ་ག་ག་ཡོད་མ་རེད། ཡང་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་འདི་དགའ་ལྡན་ཕོ་བྲང་བླ་བྲང་གི་ཐོག་ནས་ཐུགས་འགན་བཞེས་ཀྱི་རེད། གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ལ་འཚམས་པའི་གི་ཐོག་ནས་ཡང་སྲིད་ག་དུས་ཕེབས་དང་མ་ཕེབས། ག་འདྲས་ཕེབས་དང་མ་ཕེབས་དེ་གོང་ས་མཆོག་རང་གིས་ཐུགས་ཐག་བཅད་ཀྱི་ཡིན་བྱས་བྱས་སྐུ་མདུན་ཞལ་ཁྲོམ་ལུང་གསུངས་ཚར་བ། འདི་མ་ཚད་པའི་གི་དགའ་ལྡན་ཕོ་བྲང་གི་གསལ་བསྒྲགས་ཁོ་རང་བཏང་གནང་སོང་བ། ཡང་སྲིད་དང་འབྲེལ་བའི་ཐོག་ནས་མཐའ་མའི་ཐག་གཅོད་དེ་དགའ་ལྡན་ཕོ་བྲང་ནས་གནང་གི་རེད། འདི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་འབྲེལ་བའི་ཐོག་ནས། འདི་ལ་ཐད་ཀར་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་ད་ལྟ་ལས་ཐོག་སྲིད་སྐྱོང་གིས་ཐད་ཀར་ཐེ་བྱུས་གནང་གི་མི་འདུག་བ། གཞུང་གི་གོ་རིམ་འགྲོ་སྟངས་ཀྱི་ཐོག་ནས་པྲོ་ཊོ་ཀོལ་འགྲོ་སྟངས་ཀྱི་ཐོག་ནས་ཕོ་བྲང་ལ་ཡ་བཀའ་འདྲི་ཞུ་ཡ། ཐ་ན་སྐྱབས་མགོན་རིན་པོ་ཆེ་ད་རེས་ཅིག་ཞབས་པུས་ཀྱི་སྨན་བཅོས་གནང་ཡ་ཡིན་པ་ཡིན་ནའི་ཕོ་བྲང་དགའ་ལྡན་ཕོ་བྲང་གི་གསལ་བསྒྲགས་མ་གནང་གི་བར་དུ་བཀའ་ཤག་གིས་ག་གསུངས་མ་སོང་བ། བཀའ་གནང་མ་སོང་བ། དགའ་ལྡན་ཕོ་བྲང་གི་གསལ་བསྒྲགས་གནང་ཚར་བའི་རྗེས་ལ་གཞི་ནས་བཀའ་ཤག་གིས་འདི་གནང་གི་འདུག་བ། གོ་རིམ་དེ་འདྲ་ཅིག་གི་ཐོག་ནས་འདི་རེད། དགའ་ལྡན་ཕོ་བྲང་གིས་གསལ་བསྒྲགས་གནང་དགོས་ཡ། རྒྱ་ནག་གི་ཐོག་ནས་འཁྱོག་བཤད་བྱེད་ཀྱི་ཡོད་ན་འདི་ལ་ཁྲིམས་དང་ནུས་པ་ལྡན་པའི་གི་འགྲེལ་བཤད་འདི་འཛིན་སྐྱོང་བཀའ་ཤག་གིས་སྐྱོན་དགོས་འདུག་ན་སྐྱོན་གྱི་རེད། མཐའ་མའི་ནུས་པ་ལྡན་པའི་གི་འགྲེལ་བཤད་འདི་གསལ་བཤད་འདི་དགའ་ལྡན་ཕོ་བྲང་གི་ཐོག་ནས་གནང་གི་རེད། རེད་བ། འདི་ག་ལ་ཁ་སྣོན་དགོས་ཀྱི་ཡོད་པ་ཡིན་ནའི་སྐབས་དང་དུས་ལ་འཛིན་སྐྱོང་བཀའ་ཤག་གིས་གནང་གི་རེད་བསམ་གྱི་འདུག་ད་མི་སྒེར་དོན་ཡོང་བྱས་ཅིག་འདི་འབྲེལ་བ་ཡོད་ཡོད་མདོག་མདོག་འདྲ་བོ་བྱེད། རྒྱ་གར་ཆབ་སྲིད་མི་སྣ་དེ་འདྲ་ཁག་ཅིག་ལ་འབྲེལ་བ་བྱེད། འབྲེལ་བ་ཡོད་དེ་སྐྱོ་བོ་ཐོག་ནས་རྒྱ་གར་གྱི་ཅིག་འདི་བ་ཆབ་སྲིད་མི་སྣ་དེ་འདྲ་ལ་ཡང་ལྟོགས་ལ་འདྲ་བོ་ཞིག་བསླངས་བྱས་པས། སྲིད་སྐྱོང་ཟུར་པ་ཅིག་ཡིན་དེ་དུས་ཨ་ནི་ཡང་སྲིད་དང་ཅིག་འབྲེལ་བ་ཡོད་དེ་འདུག་འདི་ལ་ཅིག་ཤུགས་རྐྱེན་སྤྲད་དང་འདི་ལ་དཔེ་འགྲེལ་བཤད་ཞེ་པོ་རྒྱབ་ཡོད་དེ་འདུག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་འདི་ལ་དངོས་གནས་དྲང་གནས་རྒྱ་ནག་ལ། ཚད་དང་ལྡན་པའི་འགྲེལ་བཤད་ཞིག་རྒྱག་དགོས་ཀྱི་ཡོད་ན་ཆོས་ཕྱོགས་ཀྱི་ཐོག་ནས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་འགྲོ་སྟངས་འགྲོ་ལུགས་ཀྱི་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་རེད་བ་དེ། ད་དེ་འདྲའི་རྒྱབ་པའི་གི་བློ་བཟང་སེང་གེ་ལ་ནུས་པ་ཡོད་རེད་བས། ཁོ་རང་ལ་འཇོན་ཐང་ཡོད་རེད་བས། ག་རེ་ཤེས་དགོས་རེད། ནང་ཆོས་ཀྱི་ཐོག་ལ་ག་ཚོད་ཚོད་ཡོད་རེད། འདི་མེད་མཁན་མེད་མཁན་ལ་འཚང་ཁ་འདྲ་བོ་ཞིག་རྒྱབ་བྱས། ཨ་ནི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ནས་ཕྱིན་པ་ཡིན་ན། རྒྱ་གར་གསར་འགྱུར་བརྒྱུད་ལམ་ཚང་མ་ལོ་རྒྱ་གར་གྱི་ནང་ལོགས་ལ་གོ་བ་ལོག་སྒྲུབ་འགྲོ་ཡས་ཅིག་འགྲེལ་བཤད་གང་བྱུང་མང་བྱུང་བརྒྱབ་ནས་ཕྱིན་པ་ཡིན་ན་ག་བ་སླེབས་ཀྱི་རེད་དེ། དེ་ཕན་པ་ལ་ཆགས་ཀྱི་འདུག་གནོད་པ་ཆགས་ཀྱི་འདུག་དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཨ། དེ་གང་ཟག་བློ་བཟང་སེང་གེ་ལ་དགའ་མ་དགའ་ལ་སྐད་ཆ་ག་གེ་མ་རེད་ད། རེད་བ། དེ་ང་ཚོའི་གི་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བ་ཡོད་ཀྱི་བོད་བརྒྱུད་ནང་བསྟན་རེད། ལྷག་པར་དུ་ང་ཚོ་རྩ་དོན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འཛམ་བུ་གླིང་གི་དོ་སྣང་བྱེད་བསྡད་ཡོད་རེད། ཨ་རིའི་སྲིད་གཞུང་གི་ཐོག་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་བརྡ་ལན་ཅིག་བཏང་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ཐོག་ནས་སྐབས་དང་དུས་ལ་གསལ་བཤད་དེ་འདྲ་གནང་ཡོད་རེད། ད་ཡང་མི་སྒེར་གཅིག་གི་སྐད་ཆ་སེམས་ལ་དྲན་ཚད་ཚང་མ་བཤད་ནས་ཕྱིན་པ་ཡིན་ན་རྒྱ་གར་གསར་འགྱུར་བརྒྱུད་ལམ་གྱིས་དྲི་བ་འདྲ་མི་འདྲ་བཏང་གི་རེད། ཁ་ནས་ཐོན་ཚད་བཤད་ནས་ཕྱིན་པ་ཡིན་ན་ག་ལབ་ཀྱི་རེད་དེ། མིང་འདི་ནི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་ཟེར་བའི་མཚན་གནས་གཅིག་རང་བཞིན་ཡང་བོད་པའི་མིང་འདི་མཉམ་པོ་སྦྱར་འགྲོ་གི་འདུག་བ། ད་དེ་ཚོ་ཚང་མ་ལ་མཚམས་འཇོག་གནང་དགོས་ཡ་ཅིག་ད་མི་མང་ལྐུགས་པ་ནི་མ་རེད་རེད་བ། སོ་སོ་ལས་དོན་ལོ་10་བྱས་ནས་ཕྱིན་རེད། ད་ད་ལྟ་བྱེད་མཁན་ཅིག་བྱེད་ནས་འགྲོ་དུས་འདི་བྱེད་བཅུག་ནས་བཞག་བཞག་པ་ཡིན་ན་སྤྱི་ཚོགས་དེའི་བརྡབ་གསིག་མར་སྤེལ་བ་བྱས། འདི་ངའི་འབོད་སྐུལ་ཡིན་རེད་བ། ད་རིང་བརྒྱུད་ལམ་འདི་གི་ཐོག་ནས་རྣམ་པ་ཚོས་ཀྱི་བཀྲམ་རོགས་བྱེད་དེ། བློ་བཟང་སེང་གེ་ལགས་ཁོ་རང་རང་ལ་འབོད་སྐུལ་ཡིན། ད་སོ་སོ་བྱེད་པའི་སྐབས་ལ་ངས་ཁ་སང་སྔོན་མ་ཞུས་ཡིན། ལོ་10་བྱས་རེད། ད་གཙོ་ཁོ་དེ་དེ་ཕན་མ་ཐོགས་ན་གནོད་མ་སྐྱེལ་བ་བྱས། ད་ག་ཚོད་བྱས་ཡོད་མེད་འཇོན་ཐང་ག་ཚོད་ཡོད་མེད་མི་མང་གིས་མཐོང་ཚར་རེད། ལོ་10་གོ་སྐབས་སྤྲད་རེད་བ། དངོས་གནས། གོ་སྐབས་དེ་འདྲ་རག་ཡ་ཡོད་མ་རེད། གོ་སྐབས་ཅིག་རག་ཡོད། སྤྲད་ཡོད་རེད། དེ་དུས་ཕྱག་ལས་གནང་ཡས་ཀྱི་གོ་སྐབས་བྱུང་རེད། ད་ད་ལྟ་མུ་མཐུད་བྱས་ཅིག་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་ཡོད་མདོག་མདོག་བྱེད་བསྡད་པ་ཡིན་ན། མི་མང་མགོ་སྐོར་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་རོ། སུ་གཅིག་ལ་དེ་ཕན་ཐོགས་ག་གེ་ཡོད་མ་རེད། འདི་གནམ་ལ་འཕྱར་ནས་འགྲོ་དེ་དོན་དག་མེད་ས་ལ་དེ་ངན་པ་སླར་གསོ་དེ་ཚོ་གི་ཅིག་གནམ་ལ་འཕྱར། ཨ་ནི་ང་ཚོའི་མི་མང་གི་ནང་ལོགས་སེམས་ཁམས་མ་སྐྱིད་པ་བཟོས། དོན་དག་མེད་ས་ག་པར་ཕྱིན་པ་ཡིན་ན་རྙོག་དྲ་ཅིག་བཟོས་ཡོང་གི་འདུག་བ། འདི་ག་ལེ་ག་ལེ་ཆོལ་ཁ་མཉམ་པོ་དྲུད་དེ་སྤྱི་འཐུས་གྲྭ་པ་དང་དེ་ཚོ་གི་ཆོལ་ཁའི་གི་གནས་ཚུལ་བཟོས། གཅིག་སྒྲིལ་གི་ནུས་པ་དེ། ང་ཚོ་མི་མང་གི་ནང་ལོགས་ལ་གཅིག་སྒྲིལ་མ་མཐུན་ཡ་དང་མཐུན་མ་དགོས་ཡ་གི་གནས་སྟངས་ཁ་ཁ་ཡོད་མ་རེད་དེ། ཨ་ན་ཞ་ར་ཅིག་ང་ཚོ་ཕར་ཚུར་སྤྲད་དགོས་ཡ་ཁ་ཡོད་མ་རེད་བ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད་དེ། འདི་ང་ཚོ་ཤར་བསྐྱོད་བྱེད་མཁན་ཅིག་རེད་མ་གཏོགས་འདི་ང་ཚོ་གཏོར་དགོས་ཡོད་མ་རེད། ང་ཚོ་སྐད་ཆ་བཤད་ནས་འདི་ཆོལ་ཁ་གསུམ་ལ་འགལ་ཟླ་ཆགས་དགོས་ཡ་དེ་འདྲ་ཁ་ཁ་ཡོད་མ་རེད། ང་ཚོ་མང་ཚོགས་ནང་ལོགས་སྐབས་རེ་སྐབས་རེ་དེ་འདྲ་ཡང་ཁོ་ཅིག་གི་སེམས་ཤུགས་དང་ལྷག་བསམ་དང་དེ་ཚོ་ལ་ད་ལྷད་ཡོད་མ་རེད་དེ། དགོངས་ཚུལ་གསུང་མཁན་དེ་འདྲ་ཡོང་གི་འདུག་ད་ཁྱེད་བཤད་རྒྱུ་མ་རེད། འཁྲུག་འགྲོ་གི་རེད་ལ། འདི་ང་ཚོའི་སྐད་ཆ་བཤད་ན་འཁྲུག་ཡས་དེ་འདྲ་ང་ཚོས་སྐད་རྒྱབ་དགོས་རེད། མ་འགྲིག་པ་དེ་ལ་མཛུབ་གུ་བཙུགས་དགོས་རེད་བ། འདི་སྤྱི་འཐུས་ནང་ལ་སྤྱི་འཐུས་མིང་ཁྱེར་དེ་ངས་གྲྭ་པ་དེ་ཚོ་བསྡད་ཚུགས་ཀྱི་མི་འདུག་བ། འདྲ་མི་འདྲ་བཤད། ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གྱི་འདུག་ལྷག་པར་དུ་དངོས་གནས་ཅིག་ལྡི་ལི་ཆུ་སྒང་དང་འབྲེལ་བའི་ཐོག་ནས་ད་གཞུང་གི་གཞུང་ཞབས་བྱས། བཀའ་ཟུར་བྱས། དེ་འདྲའི་མཚན་གནས་ཁྱེར་བྱས་སྣེ་ཁྲིད་ནས་ཕྱིན་པ་ཡིན་ན་ད་ག་རེ་ཆགས་ཀྱི་རེད། ལྡི་ལི་ཆུ་སྒང་གི་གནད་དོན་དེ་ང་ཚོས་གཞི་མེད་སྐྱོན་བརྗོད་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་མ་རེད་བ། དེ་གནས་ཚུལ་ག་རེ་ག་རེ་དགུ་བཅུ་གོ་གྲངས་ལ་བྱུང་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟའི་བཀའ་ཟུར་དང་གཞུང་གི་གཞུང་ཞབས་ཟུར་པ་ཡིན་ན་མཁྱེན་གྱི་རེད་བ། དེ་འདྲ་རྐུབ་བཀྱག་ཅིག་སྒང་ལ་བསྡད་ཐུབ་ཀྱི་རེད། བསྡད་ཐུབ་ཀྱི་མ་རེད། དེ་ཚོ་ཧ་ཅང་གི་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་ཚེ་སྟོད་ལ་སྨན་ཟ་བྱས་ཚེ་སྨད་ལ་ཨ་ནི་དུག་ཟ་བ་ལབ་པ་ནང་བཞིན་ཆགས་འགྲོ་གི་འདུག་བ། དེ་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས་བདམས་རེད། དེ་འདྲའི་གི་འགྲེལ་བཤད་རྒྱབ་ས་ག་ཡེ་མི་འདུག་བ། མདོ་སྟོད་རྒྱ་ཆེ་མི་མང་གདམ་རྒྱུ་ག་ཡེ་མ་རེད་བ་དེ། ད་དེ་ཚོ་ཡིན་ནའི་བློ་ཕམ་རང་བཞིན་རེད། དངོས་གནས་ཡིད་མ་ཆེས་འདྲ་བོ་ཅིག་བྱུང་སོང་། གཞུང་ཞབས་ཟུར་པ་ཅིག་བྱས། མི་ཚེ་ཧྲིལ་བོ་གང་ཚང་འདི་བྱས། དངོས་གནས་གཞུང་ཞབས་ཟུར་པ་མང་པོ་མཐོང་སོང་། སོ་སོའི་བྱེད་དུས་བྱས། གཞུང་ཞབས་ཟུར་པ་བྱས། བགྲེས་ཡོལ་ལ་ཕེབས། གཞུང་གི་ཐོབ་ཐང་དེ་ཚོ་བཞེས། བགྲེས་ཤག་ལ་ཕྱིན། ལྷོད་ལྷོད་ཕྱིན་བཞུགས་འདུག་བ། ང་ཚོའི་སྤྱི་ཚོགས་ནང་ལ་དེ་ངན་པ་སླར་གསོ་དེ་ཚོ་སྐད་རྒྱག་གི་ཡོད། ཟུར་པ་དེ་ཚོ་བྱེད་རྒྱུ་མི་འདུག་བཏང་རྒྱུ་མི་འདུག་ཟེར། སྤྱི་འཐུས་ནང་ལ་བཤད་མཁན་ག་ཚོད་སོང་། གཞུང་ཞབས་ཟུར་པ་ལ་སྡང་ཟུག་བྱེད་སོང་། ད་ཟུར་པ་དེ་ཚོ་བསྡད་ས་བསྡད་དགོས་རེད་བ། སྲིད་སྐྱོང་ཟུར་པ་ཡིན་ན་བསྡད་ས་བསྡད་དགོས་ཀྱི་རེད། བཀའ་ཟུར་ཡིན་ན་བསྡད་ས་བསྡད་དགོས་ཀྱི་རེད་བ་དེ། ལོ་ནས་ཕབ་ནས་ཕྱག་ལས་གནང་ཐུབ་ཀྱི་ཡོད་ནའི་རེད། གནང་ཐུབ་ཀྱི་མེད་པ་ཡིན་ནའི་རེད། ད་གནང་དུས་གནང་རེད། ཨ་ནི་བཞག་ས་ཅིག་ལ་བཞག་པ་ཡིན་ན་གཞུང་ཞབས་ཟུར་པ་དངོས་གནས་དྲང་གནས་ཀྱི་མང་པོ་འདུག་བ། ཁེ་ན་ཌ་ལ་ཡོད་རེད། སུད་སི་ལ་ཡོད་རེད། སྦེ་ལ་ཀུ་པི་ལ་ཡོད་རེད། ཚང་མ་ལྷོད་ལྷོད་བྱས་ནས་བཞུགས་བསྡད་འདུག་བ། དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་འདི་ལ་དཀའ་ངལ་ཅིག་མུ་མཐུད་ནས་བཟོ་མཁན་དེ་འདྲས་ཀྱི་སྒྲིག་འཛུགས་ནང་འཛུལ་བྱས་ད་ཚུར་ལ་འདི་བྱེད་ཡོང་ན་ད་གནས་སྟངས་ག་པར་སླེབས་སོང་། འོ་དེ་འདྲས་ཅིག་གི་ཐོག་ནས་ད་དེ་རིང་ངས་དེ་མཚམས་བཞག་གི་ཡིན། སྐབས་དང་དུས་ལ་འདི་འདུག་བ་ཅིག་བཤད་དགོས་པའི་དེ་འདྲས་ཡོད་ན་རྗེས་མ་འདུག་བ་བཅར་ཆོག་པ་བྱེད། དེ་རིང་འདི་སྐད་ཆ་དེ་རིང་པོ་ཆགས་སོང་། རྣམ་པ་ཚོ་ཏན་ཏན་གསན་ཡག་གི་ཐོག་ལ་སྐུ་ངལ་ཡོད་རེད། ད་ང་ཚོ་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་རིའི་ནང་ལོགས་ལ་ཨ་ནི་ཞབས་པུས་ཀྱི་སྨན་བཅོས་གནང་ག་ཕེབས་ཡོད་རེད། ད་གཙོ་ཆེ་ཤོས་དེ་ད་ང་ཚོའི་བོད་པའི་གི་འགྲོ་སྟངས་ཀྱི་ཐོག་ནས་སྨན་བླ་གང་མང་མང་བསགས་དགོས་ཡ་ཞིག་ད་དེ་ཁ་ཡོད་ལག་ཡོད་ཀྱི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་གནང་ཕུལ་མིན་ན་གཙོ་ཆེ་ཤོས་དེ་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། བརྟན་བཞུགས་ཕུལ་ཡ་ད་འདི་མང་པོ་ཅིག་དེང་སང་ཆབ་སྲིད་དང་དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་གི་འདི་རེད་འདུག་བ། ཚང་མ་ལ་རེ་ད་ཞུ་ཡ་ཡོད་མ་རེད། སྐུ་མདུན་གྱི་དགོངས་གཞི་དང་བཀའ་དང་འདི་སྒྲུབ་ཡ་གི་ཐབས་ཤེས་མ་བཏང་། འདི་ལྡོག་སྟེ་ཁ་ཕྱོགས་གཞན་དག་ཅིག་ལ་ཕྱིན། ཡང་བརྟན་བཞུགས་ནང་འཚང་ཁ་བརྒྱབ་བྱས་དེ་འདྲས་ཡོང་གི་འདུག་བ། དེ་ཚོ་ཕན་ཐོགས་ག་ཡོད་མ་རེད་བསམ་གྱི་འདུག་ད་ཁ་ཡོད་ལག་ཡོད་ཀྱི་ང་ཚོ་ད་ལྟ་དུས་ཚོད་འདི་ལ་ཚང་མ་ལོག་དུས་ཚོད་སྟོང་པ་རག་སོང་ན། ང་ཚོའི་གི་ཆབ་སྲིད་དང་སྒྲིག་འཛུགས་གནས་སྟངས་འདི་ལ་སུས་གི་ག་རེ་བྱེད་ཀྱི་འདུག་སུས་ག་རེ་འཁྲབ་ཀྱི་འདུག་དེ་ཚོ་ཞེད་སྣང་འཚེར་སྣང་འཛེམ་ཟོན་མེད་པའི་ཐོག་ནས་ཡིན་ནའི་གཞི་མེད་སྐྱོན་བརྗོད་བྱེད་ཡ་ཡོད་མ་རེད། ཡིན་ན་དངོས་ཡོད་གནས་ཚུལ་དེ་མ་འཛེམ་ཟོན་མེད་ན་བཤད་ཐུབ་དགོས་རེད། སྐབས་དང་དུས་ལ་ཁ་གྲག་དགོས་ཀྱི་རེད། ཁ་གསང་དགོས་ཀྱི་རེད། ཚང་མ་ཁ་བཙུམ་བསྡད་བཞག་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་གཙོ་ཆེ་ཤོས་དེ་སྨན་བླ་བསགས་ཡ་དེ་གལ་ཆེ་ཤོས་རེད། རེད་བ། རེད་བ། སྐུ་མདུན་མཇལ་ཁ་ཞུ་ཡ་དང་འཚང་ཁ་རྒྱབ་ཡ་དང་འདི་ཚོ་གལ་ཆེན་པོ་ག་གེ་མ་རེད། སྨོན་ལམ་བསགས་ཡ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་སྐུ་ཚེ་བར་ཆད་མ་ཡོང་གི་རྣམ་པ་ཚོ་ཚང་མ་ལ་ཐུགས་སྨོན་སྐྱོན་ཡ་ད་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གི། འོ་འདི་འདྲ་ཅིག་གི་ཐོག་ནས་དེ་རིང་འདི་ཙམ་བཞག་གི་ཡིན། ཐུགས་རྗེ་གནང་།